ཐོག་མ་དེ་སྔ་དྲོ་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་རིང་འདི་ང་ཚོ་དཔེ་དེབ་གསར་པ་བོད་དོན་དག་སྐྱེལ་ཞེས་པ་དེ་དབུ་འབྱེད་བྱེད་ཆེད་དུ། ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་རྣམ་པ་ཚོ་གདན་འདྲེན་ཞུས་པ་ནང་བཞིན་བྱས་རྗེས། ད་མང་ཆེ་མཛད་བྲེལ་ཆེན་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཁོ་གལ་ཆེན་པོ་ཅིག་བརྩིས་ནས་མང་པོ་ཅིག་དེ་ཕེབས་ཐུབ་ཤག་ཨ་ནི་ཐོག་མ་དེ་རྣམ་པ་དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོས་གཙོས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་མཛད་རིམ་འདི་ཞིབ་རང་འགོར་མི་དགོས་ཅིག་དང་པོ་ནས་གྲ་སྒྲིག་དེ་འདྲ་ཅིག་བྱས་ཡོད། སྤྱི་འཐུས་ཐོག་མ་དེ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གཙོས་གལ་ཆེའི་མི་སྣ་རྣམས་ཆིབས་བསྒྱུར་དང་ཕེབས་བསུ་རྟེན་འབྲེལ་བ་བྱས། གཉིས་པ་དེ་དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་དང་སྣང་གསལ་ཞལ་ལྕེ། སྣང་གསལ་ཞལ་ལྕེ་གནང་རོགས་གནང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ནས་དཔེ་དེབ་འདི་ཕབ་སྒྱུར་སོགས་དང་འབྲེལ་བའི་ངོ་སྤྲོད་སྙིང་བསྡུས་ཞུ་ཡས་ཟེར་དེའི་ནང་ལོགས་ལ། ངས་ནས་ཚིག་ཁ་ཤས་ཅིག་ཞུ་ཡས་དེ་ལ། སྤྱིར་བཏང་དཔེ་མཛོད་ཁང་གི་སྐོར་ལ་ད་རྣམ་པ་ཚང་མས་སྤྱིར་བཏང་མཁྱེན་མཁྱེན་པ་འདྲ་བོ་རེད། ད་ཡིན་ན་ཡང་མཚམས་རེ་ཉེ་དྲགས་ན་གཅིག་གཅིག་ལ་མ་ཤེས་པའི་གནས་ཚུལ་མང་པོ་ཡོང་གི་འདུག་བ། བྱེད་དུས་ང་ཚོ་ལྷན་ཁང་འདི་ཚོ་ཡིན་ན་སོ་སོ་སོ་གི་མཛད་འཕྲིན་རེ་རེ་ནང་ལ་ཕར་དཔེ་དེ་ཐིམ་བྱས་ནས་བསྡད་དུས། ཨ་ནི་གཅིག་གཅིག་ལ་ཡང་གནས་ཚུལ་མ་ཤེས་པ་དེ་འདྲས་ཡོང་གི་འདུག་ད་ནང་ཞོགས་ཀས་རང་གི་འདུག་བསམ་བློ་བཏང་དུས་ང་ཚོ་ཚོགས་པ་ཚང་མ་གི་ཐུན་མོང་གི་ཚགས་ཤོག་འདྲ་བོ་ཅིག་བྱུང་ནས་དེའི་ནང་ལ་གལ་ཆེ་ཆེ་དེ་འདྲས་བཏོན་ན་ཡག་པོ་ཡོད་ས་རེད་བསམ་པ་ར་ཅིག་དེ་ག་ས་ཤར་སོང་བློ་ལ། དེ་བྱེད་དུས་ཡང་མཚམས་མཚམས་དེ་གནད་འགག་ཅིག་ཆགས་འདུག་བྱས་ཙང་དེ་རིང་འདི་དཔེ་དེབ་དབུ་འབྱེད་རེད་དེ། དེ་དང་ཐབས་གཅིག་ཏུ་ང་ཚོ་ཉེ་འཁོར་བཞུགས་བསྡད་མཁན་གྱི་ད་གནས་མོ་ལས་འཛིན་པ་ཚང་མ་ཡང་དེ་བ་མཚམས་མཚམས་གདན་འདྲེན་ཞུ་བྱས་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་ཤག་བསམ་པ་རེད། གཅིག་ནས་ཚང་མ་མཛད་འཕྲིན་ཡོད་རེད། གཉིས་ནས་ཡང་ང་ཚོ་དེ་བ་ལས་ཀ་དེ་འདྲ་གཅིག་ཕན་ཚུན་གྱི་ག་རེ་བྱེད་ཀྱི་ཡོད་མེད་དེ་ཤེས་པ་ཡིན་ན། ཨ་ནི་ཡང་ཁོ་ལས་ཀ་ཁ་ཤས་མཉམ་དུ་བྱས་ནས་ཚགས་ཚུད་ཡོང་། ད་ང་ཚོ་དངུལ་དང་གང་ས་ཡིན་ན་མཐུན་རྐྱེན་ཡག་པོ་མེད་པ་ཡིན་ཙང་ཁོ་མཉམ་དུ་བྱས་དེ་འདྲ་མང་པོ་ད་ལྟ་ལྷན་ཁང་ཁ་ཤས་མཉམ་དུ་ང་ཚོ་བྱེད་ཀྱི་ཡོད་རེད། དེ་གནད་འགག་ཆེན་པོ་ཅིག་མཐོང་སོང་། ད་དེ་བྱས་པ་ལ་མི་སྒེར་སོ་སོ་གི་འབྲེལ་བ་དེ་ཡག་པོ་མེད་ན། ཨ་ནི་གཞན་དག་ཕར་བཞག་ནས་ལས་གཞི་མཉམ་དུ་བྱས་ཕར་བཞག་ནས་དྲུང་ཆེ་སུ་རེད་ཟེར་ན་ཧ་མ་གོ་བསྡད་མཁན་རེད་བ། དེ་འདྲའི་དཀའ་ངལ་ང་ཚོ་ད་ང་རང་གཙོས་པའི་ཚང་མ་ལ་ཡོད་བསྡད་དུས། ཨ་ནི་དེ་ལས་གཞི་ཅིག་འགོ་བཙུགས་ཡས་དེ་གལ་ཆེན་པོ་ཅིག་མཐོང་ནས། གཅིག་དེ་ཡིན། ད་རྣམ་པ་ཚོ་དེ་གཅིག་གདན་འདྲེན་ཞུ་ཡས་དུས་ཚོད་ཐུང་ཐུང་ཅིག་རིང་ནས། གཉིས་ནས་ད་ལྟ་ང་ཚོ་དེ་ཡང་དེ་ལས་གཞི་གསར་བ་དེའི་ནང་ལ་དེ་ཐོག་དེ་རྒྱ་ཆེ་ཅིག་བཏང་ནས་དེ་བྱེད་དུས་དེ་ངོམ་སོ་སྟོན་ཡས་ཅིག་བྱུང་། ཟེར་ག་ཅིག་དེ་ངོམ་ཡས་ཁེལ་ཡོད་མ་རེད། དེ་ཡིན་ན་ཁོ་དེ་རེད་ག་རེ་ཟེར་བ་རེད་ད། ཅིག་ཡང་དེ་ཁོ་མཁྱེན་རྟོགས་སླེབས་དུས་ཅིག་རེད་བ། དེ་བྱེད་དུས་ང་ཚོ་ཡང་ལས་གཞི་ཆུང་ཆུང་གི་དེ་འདྲ་མང་པོ་ཅིག་ཁོ་ཁང་པ་དེ་འདྲ་ཡོད་དུས་ཁོ་ལས་གཞི་བྱེད་བསྡད་འདུག་བ། དེ་འདྲ་བྱེད་དུས། དེ་ད་དེ་དེ་བཟོ་འདྲ་ཅིག་གི་ཆགས་སོང་རེད་བ། ད་གང་ལྟར་ད་ལྟ་ད་གཙོ་བོ་དེ་རིང་དཔེ་དེབ་འདི་སྐོར་ལ་ངོ་སྤྲོད་ཅིག་ཞུ་དགོས་ཀྱི་ཡོད་རེད། ད་དཔེ་མཛོད་ཁང་གི་ངོ་སྤྲོད་དེ་དམིགས་བསལ་འདི་ཞུ་དགོས་ཡོད་མ་རེད། ཚང་མས་མཁྱེན་མཁྱེན་པ་རེད། ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ལས་གཞི་ཁ་ཤས་ཅིག་ང་ཚོས་བྱས་བསྡད་ན་ཡང་མང་དོ་སྣང་ཡོད་མ་ཡོད་དང་ཨ་ནི་མཛད་ཁོམ་ཡོད་མ་ཡོད་དེ་འདྲའི་མ་ཤེས་པ་མང་པོ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་དཔེ་དེབ་པར་སྐྲུན་འདི་ཆ་བཞག་པ་ཡིན་ན་དཔེ་དེབ་པར་སྐྲུན་གྱི་ལོ་རེའི་ནང་ལ་ང་ཚོ་ཕལ་ཆེར་འབུམ་20་30་པར་རྒྱབ་ཀྱི་ཡོད་རེད། ཡོད་ན་ད་དེ་ང་ཚོ་ཡང་བཀྲམ་ཐུབ་མ་ཐུབ་དང་ད་ཚང་མས་དོ་སྣང་བྱུང་མ་བྱུང་ད་དེ་འདྲའི་གི་མ་ཤེས་མང་པོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ནང་ལ་ད་བོད་པའི་ཆོས་དང་རིག་གཞུང་གཙོས་པའི་ད་སྣེ་མང་ཅིག་ཡོད་རེད། ཨ་ནི་ང་ཚོ་པར་སྐྲུན་ཆེ་ཤོས་དེ་བོད་སྐད་སྒང་ལ་བྱེད་ཀྱི་ཡོད་རེད། གཉིས་པ་དེ་ཨིན་ཇི་སྒང་ལ་བྱེད་ཀྱི་ཡོད་རེད། གསུམ་པ་དེ་ད་ལས་གཞི་གསར་པ་ཞིག་བཙུགས་ནས་ཧིན་དི་སྒང་ལ་ད་དེབ་ཕལ་ཆེར་10་15་ཅིག་པར་དུ་བརྒྱབ་བྱས་ནས་གསར་དེབ་དེ་འདུག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཤུགས་ཆེ་ཅིག་བོད་པའི་སྤྱི་བཏང་གི་ཆོས་དང་རིག་གཞུང་དེ་འདྲ་རྐྱང་རྐྱང་ཤུགས་ཆེ་ཅིག་རེད། ཨ་ནི་བར་ལམ་ཅིག་ལ་བསམ་བློའི་ནང་ལོགས་ལ་ང་ཚོ་ད་བོད་དོན་འདི་བདེན་པ་ག་རེ་ཡིན་མིན་སྐོར་ལ་ང་ཚོས་ཚང་མས་ཤེས་དགོས་ཅིག་དང་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་དགོས་ཅིག་བདེན་དོན་རྩོད་དགོས་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་མཚམས་རེ་ཡང་འདིའི་སྐོར་ལ་དེབ་མང་པོ་ཅིག་འཛམ་བུ་གླིང་སྤྱི་ལ་ཡོད་ན་ཡང་ང་ཚོ་ལ་མེད་བསྡད་པ། ཡང་སྤྱི་བཏང་ཨིན་ཇིའི་སྒང་དང་སྐད་ཡིག་གཞན་ལ་ཡོད་བསྡད་ན་བོད་ཡིག་སྒང་ལ་མེད་བསྡད་པ་དེ་འདྲ་ཆགས་བསྡད་དུས་འདི་ལས་གཞི་ཆུང་ཆུང་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བྱས་ནས་ལས་གཞི་ཅིག་འགོ་བཙུགས་ནས། ད་དེ་རིང་གི་ད་ལྟ་པར་སྐྲུན་དང་པོ་བཟོ་འདྲ་པོ་ཅིག་རེད། ད་དེ་ཕབ་བསྒྱུར་བྱས་ནས་བོད་སྐད་སྒང་ལ་སྟོན་ཡས་དེ། ཨ་ནི་བོད་དོན་དག་སྐྱེལ་ཟེར་ཡས་དེ། ད་ཨིན་ཇིའི་ Authenticating Tibet ཟེར་དེ། སྔོན་མ་དེ་ University Press བྱས་བྱས་ནས་རག་ཁག་པོ་ཅིག་དེ་འདྲ་རེད་ཤག་ང་དེ་ཕབ་བསྒྱུར་བྱས་ནས་དེ་རིང་འདུག་བྱས། ཨ་ནི་དེ་རྗེས་ལ་ད་དེ་བོད་པ་བོད་དོན་རང་གི་སྐོར་ལ་དེ་འདྲའི་ཕལ་ཆེར་དེབ་བཞི་ལྔ་ཅིག་ང་ཚོ་འཆར་གཞི་འདུག་ཕབ་བསྒྱུར་བྱས་ནས་སྟོན་ཡས་ཀྱི་ད་རིམ་པས་འཆར་གཞི་འདུག་ཡོད་རེད། དེ་ནས་དཔེ་མཛོད་ཁང་ལ་སྤྱིར་བཏང་ད་ལས་བྱེད་ཕལ་ཆེར་60་ཡས་མས་ཅིག་ཡོད་རེད། ད་ལས་གཞི་སྣ་ཚོགས་ཅིག་ཡོད་རེད། དེའི་ནང་ནས་ལས་གཞི་གལ་ཆེ་བ་གསར་པའི་ནང་ལོགས་ལ་ད་ ད་ལྟ་འདིའི་ལས་གཞི་དེ་གཅིག་ཡོད་རེད། དེ་ག་ནང་བཞིན་གྱི་ཚན་རིག་གི་ལས་གཞི་དེ་ད་ཕལ་ཆེར་རོབ་ཙམ་ཚང་མས་མཁྱེན་གྱི་ཡོད་རེད། འདི་ཁྱབ་ཆེན་པོ་གཅིག་དང་ད་ཚགས་ཚུད་པོ་གཅིག་ཆགས་བསྡད་ཡོད་རེད། ད་ལས་གཞི་ཆུང་ཆུང་གཅིག་ནང་ལ་ནུབ་ཕྱོགས་པའི་ལྟ་གྲུབ་ཕི་ལོ་སོ་ཕི་བསྒྱུར་ཡས་ལས་གཞི་ཆུང་ཆུང་ཅིག་ད་འདི་ལ་མི་ཡས་རག་གི་མི་འདུག་དངུལ་ཡས་རག་གི་མི་འདུག་དེ་ཡིན་ནའི་ཁོ་ག་ལེ་ག་ལེ་འགོ་བཙུགས་བཞག་ན་རེ་བ་འདྲེ་བཤིག་འགྲོ་སྟངས་ནང་བཞིན་ཅིག་ག་ལེ་ག་ལེ་འགྲོ་བཞག་ན་རེ་བ་ཅིག་སླེབས་འགྲོ་ཡས་ཅིག་ཡོད་དུས། ད་ད་ལྟ་དེབ་གཉིས་གསུམ་ཅིག་ང་ཚོ་བསྒྱུར་ཡས་ཀྱི་འཆར་གཞི་ཅིག་བཟོས་ནས་ཅིག་འགོ་འཛུགས་བྱས་ནས། དེབ་གཅིག་ཙམ་གཉིས་ཙམ་ད་རབ་བེ་རབ་བེ་ཅིག་བསྒྱུར་ཚར་བའི་བཟོ་འདྲ་འདུག་སེ་བྱས་བསྡད་ཡོད། ད་འདི་ཞུ་དགོས་ཡས་དེ་གཙོ་བོ་ག་རེ་ཟེར་ན་ད་ང་ཚོ་ཅིག་གི་བོད་དོན་ཡིན་ན་རེད། བོད་པའི་གི་དབུ་འཕང་མཐོ་རུ་བཏང་ཡས་ཡིན་ན་རེད། གང་ཅི་ཤེས་བྱ་ཡོན་ཏན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་། ང་ཚོའི་ངོས་ནས་ད་ཆུང་ཆུང་ཅིག་མ་གཏོགས་ཐུབ་ཀྱི་ཡོད་མ་རེད་དེ། ལས་གཞི་དེ་འདྲས་དེ་འདྲས་ད་ཡོད་ཟེར་ཅིག་བྱས། ཨ་ནི་དུས་ཚོད་མཐུན་རྐྱེན་ཆ་ནས་བཞག་པ་ནི་སྤྱིར་བཏང་ང་ཚོའི་མཐུན་རྐྱེན་གང་ཡང་ཡོད་མ་རེད། དེ་ཅིག་ཤེས་འདོད་བྱུང་། མི་མང་པོ་ཅིག་གིས་དཔེ་མཛོད་ལ་ད་དཔེ་རྒྱ་གར་གཞུང་གི་དངུལ་ཡོད་རེད། ཞེ་པོ་ཅིག་སྤྲད་ཀྱི་ཡོད་པ་འདྲ་བོ་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ད་འདི་ལབ་ཚད་ལ་ང་ཚོས་དག་སྐྱེལ་བྱེད་དགོས་ཟེར་མཁན་ཡོད་མ་རེད། དག་སྐྱེལ་བྱས་ནས་ཕན་ཡས་ཟེར་མཁན་ཡོད་མ་རེད། ཡིན་ན་ཁོ་ཡང་དེ་རིང་ཞོར་ལ་ཅིག་ཞུས་ན་ཡང་ཆེ་མདོག་ལས་དེ་ཕན་མི་ཡོང་བསམ་སོང་། གང་ཡིན་ཟེར་ན་ལས་གཞི་མང་པོ་ཅིག་ང་ཚོ་དཔེར་ན་ང་རང་ཚོ་རེད་ན་བསམ་བློ་འདྲ་མི་འདྲ་འཁོར་མཁན་ཅིག་ཡིན། འདི་འདྲས་བྱས་འདུག་བ། འདི་འདྲས་བྱས་འདུག་བ་ཟེར། ཨེ་ནི་བསམ་བློ་འཁོར་ནས་ཁོ་ག་རེ་ཟེར་བ་རེད་ད། ལག་པ་ཐུང་ཕུ་ཐུང་ཕུ་ཐུང་ཐུང་ལག་པ་རིང་ཟེར་ནང་བཞིན་རེད། དེ་མེད་དུས་ཁོ་བྱས་མེད་དུས་ད་ཁ་ཁ་བསྡད་ཁ་ཁ་བསྡད་ཟེར་སོ་སོ་སོ་འདུག་ལབ་བྱས་ནས་བསྡད་བསྡད་རེད་ཤག་འོ་དེ་བྱེད་དུས་ཁོ་ག་རེ་ཟེར་བ་རེད། དེ་ཡང་དེ་འདྲའི་ཆ་ནས་ཅིག་བཤད་ཡས་དེ་གནད་འགག་ཆེན་པོ་ཅིག་མཐོང་སོང་། དཔེར་ན་རྒྱ་གར་གཞུང་གི་ཡིན་ན་ཅིག་གི་ཆ་ཚང་ང་ཚོ་ཕན་ཌིང་བྱས་ནས་ཡོད་མ་རེད། གྷི་རན་ཊི་ཞིག་ལོ་གཅིག་ལ་སྤྲད་ཀྱི་རེད། ཨ་ནི་ལོ་རེ་རེ་བཞིན་དུ་སྐུ་མཁྱེན་ཏོག་ཙམ་ཅིག་སྤར་ཡས་འདུག་གས་ཟེར་ལབ་དུས་ད་སྤར་མ་སྤར་ད་ཁྱེད་རང་ཚོ་རོབ་ཙམ་མཁྱེན་གྱི་རེད་བ། ཕ་གིར་འབྲེལ་བ་བྱེད་ཁག་ལོས་ག་ཚད་ཡོད་མེད་རེད་བ། ཁོ་ལས་སླ་བ་རྩ་ནས་ཨ་ལས་འབྲེལ་བ་ཁོ་རང་བྱེད་ཐུབ་ཀྱི་མ་རེད། དངུལ་སྤར་ཡས་ཕར་བཞག་ནས། ད་ཡིན་ན་ཁོ་ཁྱོན་བསྡོམས་ནས་བཤད་ན་ཁོ་ད་ལྟ་བར་དུ་གང་ཅི་ཁྱེར་ཆོར་བྱས་ནས་འགྲོ་བསྡད་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཞལ་འདེབས་ཀྱི་ས་བོན་དང་བཀའ་སློབ་བསྩལ་ནས་དབུ་བརྙེས་བཞག་པ་ཅིག་རེད། དེའི་སྒང་ལ་ནི་རྒྱ་གར་གཞུང་གིས་ད་ག་རེ་མི་འདུག་ཟེར་ན་ད་ལྟ་བར་དུ་ཁྱེར་ཆོར་གྱིས་འགྲོ་བསྡད་ཡས་དེ་གཙོ་བོ་རྒྱ་གར་གཞུང་གི་བཀའ་དྲིན་རང་ཆགས་བསྡད་ཡོད་རེད་མ་གཏོགས་གཞན་དག་ང་ཚོ་ཕན་ཌིང་སོར་སི་ཧ་ལམ་ཡོད་མ་རེད། ཨ་ནི་དངུལ་སློང་རྒྱག་པ་གི་དེ་ང་འཇོན་པོ་མེད། དེ་འཚེར་པོ་ཞེ་པོ་ཅིག་འདུག་ཅིག་འཆར་གཞི་ཡག་པོ་ཅིག་མེད་ན་ཡོང་གི་མི་འདུག་ད་རིམ་པས་རིམ་པས་ཁོ་ཅིག་མ་བྱེད་རང་བྱེད་དུ་ཆགས་འགྲོ་གི་རེད་བ། འདུག་སེ་རེད་ཤག་འདི་ཅིག་ཞུ་འདོད་བྱུང་། ཨ་ནི་ད་ལྟ་དེབ་དེའི་སྐོར་ལ་ཆ་བཞག་པ་ཡིན་ན། Authenticating Tibet ད་མང་ཆེ་གིས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་རེད། རྒྱ་མི་གིས་བོད་པའི་སྐོར་ལ་དྲི་གཞི་100་ཐམ་པ་ཟེར་ཅིག་བཟོས་ནས། ལན་དེ་ཁོ་རང་ཚོས་བརྒྱབ། བརྒྱབ་བྱས་ནས་ད་བོད་སྐོར་དེ་ཁོ་ནག་བསུབ་བཏང་ཡས་ཀྱི་ཆ་རྐྱེན་སྐད་ཆ་བཤད་དེ། ཆོས་རིག་གཞུང་ཡིན་ན་རེད། ཆབ་སྲིད་ཡིན་ན་རེད། ད་ག་རེ་ཐོག་ལ་ཡིན་ན་ཁོ་རང་ཚོས་བདེན་པ་བཤད་ཡས་ཀྱི་དྲི་བ་100་བཟོས། དེ་ལ་ལན་བརྒྱབ་བྱས་འདུག་བྱས་བཞག་རེད། ད་དེ་ཁོ་རང་ཚོས་ལན་བརྒྱབ་བཞག་པ་དེ་ལ་ད་དངོས་ཡོད་གནས་ཚུལ་ཡིན་དང་མིན་བོད་པའི་སྐོར་ལ་ད་མཁས་པ་15་ཙམ་ཅིག་གིས་ཉམས་ཞིབ་བྱས་རྗེས་ལན་བརྒྱབ་རྗེས་བཏོན་བཞག་དུས། ད་འདི་བོད་པའི་ཕྱོགས་དང་རྒྱ་མིའི་ཕྱོགས་སྐད་ཆ་གང་ཡང་མ་རེད། ཁོ་རང་ཚོ་རང་ཉམས་ཞིབ་བྱས་ནས་བཏོན་བཞག་པ་ཅིག་ཡིན་དུས། དེ་ང་ཚོ་བོད་པས་ཀྱིས་བཏོན་བཞག་པ་ཟེར་གང་ཡང་མ་རེད། དེ་ཡིན་དུས་དེ་ཡང་ང་ཚོ་ཤེས་ཡས་འདི་གནད་འགག་ཆེན་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་ཁོ་ཚོས་ཉམས་ཞིབ་བྱེད་དུས་ཨ་ནི་བདེན་པ་ག་རེ་ཡིན་མིན་མང་པོ་ཅིག་གསལ་པོ་ཞེ་པོ་ཆགས་འགྲོ་གི་རེད་བ། ང་རང་ཚོ་ངོས་ནས་འཐུས་ཤོར་དང་སྐྱོན་འདི་འདྲ་ཡོད་ན་ཡང་ཁོ་གསལ་པོ་ཆགས་ཡོང་དུས། ད་འདི་ང་ཚོ་ཡར་རྒྱས་གཏང་དགོས་ཡས་འདུག་བ་བསམ་པ་འདྲ་ཅིག་དེ་འདྲ་ཆགས་ཡོང་དུས། དེ་གནད་འགག་ཆེན་པོ་ཅིག་མཐོང་བྱས་ནས། ཨ་ནི་ད་པར་རྒྱབ་དགོས་ཡས་དེ་འདུག་སེ་རེད། ད་གཞན་དག་མང་པོ་ཞུ་དགོས་ཡས་མི་འདུག་ད་འདི་དེབ་འདི་ང་ཚོས་ཕབ་སྒྱུར་བྱས་པ་ལ། སྤྱིར་བཏང་དེ་བརྒྱུད་རིམ་མང་པོ་ཡོད་རེད། ད་ཀོ་པི་རའིཊ་ཞུ་ཡས་འདྲ་བོ་དང་ད་ཅིག་འབྲེལ་བ་བྱེད་ཉར་དགོས་རེད། མང་པོ་ཅིག་ཡོད་རེད་དེ། ད་གལ་ཆེ་ཤོས་དེ་དངོས་སུ་ང་ཚོས་ལག་ལེན་བསྟར་ཡོང་དུས། ད་ལྟ་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་བསམ་འཕེལ་ལགས་གཙོས་པའི་ལས་བྱེད་ཚོས་ཀྱིས་ང་ཚོ་དེ་རྒྱབ་གཉེར་ཡག་པོ་ཞེ་པོ་ཅིག་གནང་བྱུང་། དེ་ལ་བརྟེན་ནས་ང་ཚོ་ད་ལྟ་དངོས་སུ་དེབ་སྒྱུར་མཁན་བྱམས་ལྡན་ལགས་ཀྱིས། ཁོ་དེ་དེབ་སྒྱུར་ཡས་འགོ་བཙུགས་པ་མ་ཟད་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས། དུས་ཚོད་ཡོད་ཚད་ལ་གཅིག་བགྲོ་གླེང་བྱེད་ཡས་དང་སྒྱུར་ཡས་དང་དཀའ་ལས་ཞེ་པོ་བརྒྱབ་ནས། དུས་ཚོད་ཧ་ལམ་ཞེ་པོ་རང་མ་རེད། དངོས་གནས་བྱས་ན་དུས་ཚོད་རིང་དེབ་རེ་སྒྱུར་ཡས་ཟེར་མཁན་དེ་རྩ་བ་ཉིད་ནས་ལས་སླ་བོ་ཅིག་མེད། དེ་མཁན་དང་སྒྱུར་མཁན་དཀོན་པ་ཅིག་བྱས། ཨ་ནི་དཔེ་དེ་ལོ་གཉིས་གསུམ་རྗེས་ནས་བསྒྱུར་ཚར་ནས་དེ་ལ་ཨེ་པི་རི་ཤི་ཨེ་ཤན་བྱེད་མཁན་ཞེ་དྲག་ཞེ་དྲག་ཡོད་མ་རེད། ད་དེ་མེད་པའི་གསོལ་ཚིགས་ཤིག་དང་འཁྲབ་སྟོན་ཅིག་ཡོད་ན་ད་ལས་སླ་བོ་མཐོང་ཡས་ཅིག་ཡོད་རེད་བ། ད་མཐོང་ཡས་མེད་མཁན་གྱི་ཤེས་ཡོན་རིགས་དེ་གྱད་ལ། ད་ལྟ་འདི་ཤེས་རིག་གི་སྐུ་ངོ་དང་འདི་དྲུང་ཆེ་ཚང་མ་ཕེབས་འདུག་བ། གསལ་པོ་ཧ་གོ་རེད། དཔེ་ཁག་པོ་ཡོད་རེད་དེ། དེ་རེད་དེ། ཁོ་དོན་གཉེར་བྱེད་ཀྱི་འདུག་བྱས་པ་ལ་བརྟེན་ནས་ད་དེ་རིང་ང་ཚོ་དེབ་འདི་དབུ་འབྱེད་བྱེད་ཀྱི་གོ་སྐབས་བཟང་པོ་འདི་འདྲས་ཐོབ་པ་འདི་ཨ་ནི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་གཙོ་བོ་སྒྱུར་བ་པོ་ཁོ་རང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ངས་ཀྱི་བཤད་དེ་འདྲ་འདྲ་ཅིག་མ་གཏོགས་མེད། མང་པོ་བཤད་ན་དུས་ཚོད་འཕྲོ་བརླག་ན་མ་གཏོགས་ཁྱད་མི་འདུག་ད་འདི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་དཔེ་དེབ་དབུ་འབྱེད་དང་བཀའ་སློབ་གསུང་གི། སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་བཀའ་སློབ་གསུང་གི། དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་ཤེས་རིག་བཀའ་བློན། འདེམས་བསྐོ་ལྷན་ཁང་འགན་འཛིན། རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ད་ག་ནང་བཞིན་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་། ཨམ་ཉི་མ་ཅན་གྱི་འགན་འཛིན་གཙོས་པའི་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ཐོག་མར་དེ་དེ་རིང་དེ་དེབ་འདི་ དབུ་འབྱེད་བྱས་ཐོག་ལ། སྟབས་བདེ་གི་མཛད་སྒོ་དེ་ལ་བཀའ་ཤག་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བདུན་ཕྲག་འགའ་ཤས་སྔོན་ལ་རེད། དགེ་བཤེས་ལྷག་རྡོར་ལགས་གནམ་གྲུ་ལ་མཇལ་བའི་སྐབས་ལ་དེབ་འདི་སྐོར་ནས་གསུངས་སོང་། ནན་ཏན་ཐོག་ནས་དབུ་འབྱེད་སྐབས་ལ་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་ཡོད་ཞེས་བྱས། བཀའ་གནང་བ་གཞིར་བཟུང་ངས་བྱེད་ཐུབ་པ་འདི་ཞུས་ཡོད་ཞེས། འདི་མཉམ་དུ་འདི་དཔེ་མཛོད་ཐོག་ནས་ཡར་རྒྱས་འགྲོ་ཡ་ལ་འཆར་གཞི་མང་པོ་ཡོད་དེ། དཔལ་འབྱོར་གཙོས་པའི་མཐུན་རྐྱེན་དོན་མང་པོ་ཡོད་པའི་སྐོར་ནས་རེ་འདུན་འདི་ཞུས་ཏེ། འདི་གས་ད་རིམ་པས་རིམ་པས་གཟིགས་ཡ་རེད་ཞེས་བྱས། ངས་ཀྱིས་ཡང་ཁས་ལེན་གསལ་བོ་ཞུས་མེད། ཁས་ལེན་ཞུས་བཞག་པ་དེ་འདི་ད་རིང་འདིར་བཅར་ཡོད་ཞེས་བྱས་ཞུ་ཡ་དང་། ད་ག་ནང་བཞིན་དགེ་བཤེས་ལྷག་རྡོར་ལགས་དཔེ་མཛོད་འགན་འཛིན་གནང་བྱས་གངས་སྐྱིད་ཀྱི་གཡས་གཡོན་འདི་ནང་ལ་རྫུ་འཕྲུལ་རེད། གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་མིག་མཐོང་ལག་ཟིན་གྱི་ཡར་རྒྱས་འགྲོ་ཡ་ཡོད་བཞག་པ་འདི་དཔེ་མཛོད་ཆགས་ཡོང་གི་ཡོད་དུས་སྐབས་ལ་རང་བཞིན་གྱིས་ལྷག་རྡོར་ལགས་གསུངས་པ་ནང་བཞིན་མིན་པ་བྱས། ཁོ་འཇོན་ཐང་ཡོད་པ། དཔལ་འབྱོར་ཐོག་ནས་བསྡུ་རུབ་གནང་ཐུབ་ཀྱི་ཡོད་པ། དགོངས་པ་གཞིར་བཟུང་འཆར་སྣང་གཞིར་བཟུང་ཨ་ནི་ཉིན་རེ་ནས་ཉིན་རེ་ཐོག་རྩ་དང་མ་བཟུང་ནས་དཔེ་མཛོད་བརྩིགས་ཐུབ་ཀྱི་ཡོད་པ། ད་རེས་ཡིན་ནའི་ཚོགས་ཁང་དེ་ཡིན་ནའི་ཡང་ངོམས་སུ་ཆོག་པ་འདུག་ཞེས་བྱས་ཞུ་ཡ་ཡིན་ནའི་ཡང་དབྱར་ཁ་སྐབས་ལ་ཡང་རླུང་འཁོར་མེད་ན་ཏོག་ཙམ་རྔུལ་ནག་དེ་གཟིར་ས་རེད་ཞེས་བྱས་ཞུ་ཡ་དེ་ཡིན། ཚང་མས་དགེ་བཤེས་ལྷག་རྡོར་ལགས་འགན་འཛིན་གནང་བ་ནས་བྱས་དཔེ་མཛོད་འདི་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཉེ་ཆར་རང་འདི་སློབ་ཚན་ཁྲིད་ཡ་ལ་ཡིན་པ་ཡིན་ནའི་ཡང་ལག་ཁྱེར་ཡོད་པའི་ཐོག་ནས་ལོ་6་ཐོག་ནས་འགྲོ་ཡ་ཡོད་པ། ཨ་ནི་ལག་ཁྱེར་ལེན་ཡ་ཡོད་པའི་གི་ཨ་ནི་ལས་གཞི་བརྩམས་ཡོད་རེད། འདི་སོང་ཙང་དེ་ཕྱི་རྒྱལ་སློབ་ཕྲུག་ཁག་འཛིན་གྲྭ་ཕར་ཕྱོགས་འགྲོ་ཡ་དེ་ཕལ་ཆེར་ཁོ་རང་ཚོ་ད་ལྟ་འཛིན་གྲྭ་ཡིན་ནའི་ཧུར་ཐག་བར་ཐག་ལེན་གྱི་ཡོད་པ་བྱས། ལྷག་རྡོར་ལགས་ཀྱིས་བཀའ་ནན་པོ་གནང་བ་ནང་བཞིན་བརྩི་བཀུར་བྱེད་བྱས། ད་རེས་མཛད་སྒོ་ཡོད་པ་ཡིན་ནའི་ཡང་འཛིན་གྲྭ་ལ་ཕེབས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་སྤྱི་ཡོངས་ཐོག་ནས་ད་དེ་དཔེ་མཛོད་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། འགྲོ་བ་དེ་ལ་ད་ལྷག་རྡོར་ལགས་དབུས་པའི་དཔེ་མཛོད་ཀྱི་ལས་བྱེད་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཉེ་བའི་ཆ་ནས་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྐུ་མགྲོན་གཙོ་བོ་སུ་ཕེབས་པ་ཡིན་ནའི་ཡང་ཨ་ནི་གངས་སྐྱིད་གཡས་གཡོན་ལ་ངོམས་སུ་ཆོག་པ་ག་རེ་ཡོད་རེད་ཟེར་བྱས་ཡོང་དུས་སྒང་ལ་ཨ་ནི་གྲོས་ཚོགས་གདན་འདྲེན་ཞུ་ཡ་རེད། འདི་ནས་ངེས་པར་དུ་དཔེ་མཛོད་ལ་གདན་འདྲེན་ཞུས་བྱས་ཁོ་རང་སུ་ཕེབས་པ་ཡིན་ནའི་ཡང་ཞེ་དྲག་ཡག་པོ་འདུག་ཟེར་བྱས་གསུང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། འདི་སོང་ཙང་བསྔགས་བརྗོད་ཞུ་ཡ་ཡིན། ད་དེ་རིང་འདི་དེབ་དང་འབྲེལ་བའི་ཐོག་ནས་ད་དབུ་འབྱེད་ཐོག་ལ་གཞི་རྩའི་དེབ་འདི་ཐོག་མ་དེ་ལ་ངེས་པར་དུ་རྣམ་པ་ཚང་མས་ཀྱིས་བཙོང་གནང་གི་ཡོད་པ་འདི་གཟིགས་དགོས་པ་རེད། གཟིགས་པ་མ་ཚད་ཡིན་གཅིག་མིན་གཅིག་ལྗགས་ཀློག་གནང་ཡ་འདི་ཐེངས་གཅིག་མ་རེད། ཐེངས་གཉིས་གསུམ་བཞི་ག་ཚོད་ལྗགས་ཀློག་གནང་བ་ཡིན་པ་ཡིན་ནའི་ཡང་འདི་ག་ཙམ་གྱི་ཐུགས་ཕན་གསོས་ཀྱི་རེད་ཞེས་བྱས་ང་རང་ཉམས་མྱོང་ཡོད་པའི་ཐོག་ནས་ཞུ་ཡ་ཡིན། སྔོན་མ་རྒྱ་ནག་གཞུང་གིས་ད་དྲི་བ་100་བྱས་བྱས་དེབ་འདི་ཡོད་རེད། དྲི་བ་100་ལ་ལན་100་ཡོད་རེད། འདི་གའི་ཀློག་ཡོང་དུས་སྐབས་ལ་ད་ང་ཚོ་ང་ཕལ་ཆེར་ལྡི་ལི་མཐོ་སློབ་སྐབས་ལ་ཡིན། ད་འདི་འདྲའི་ཅིག་དྲི་བ་བྱས་ལན་བརྒྱབ་བྱས་འདི་མཉམ་དུ་པར་དེ་གཙོས་པ་ཁོང་ཚོ་གི་ཁུངས་སྐྱེལ་ཐོག་ནས་བོད་འདི་རྒྱ་ནག་ཆ་ཤས་ཡིན་པ། བོད་ནང་དཔལ་འབྱོར་ཐོག་ནས་གང་ཅིའི་ཐོག་ནས་ཡིན་པའི་ཡར་རྒྱས་བཏང་གི་ཡོད་པ། ཆོས་རིག་གཞུང་སྐད་ཡིག་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་མི་ཉམས་གོང་འཕེལ་བྱེད་ཀྱི་ཡོད་པའི་སྐོར་ནས་ཀློག་ཡོང་དུས་སྐབས་ལ་གཞི་རྩའི་རྒྱ་མི་ཅིག་ག་རེ་བྲིས་པ་ཡིན་པ་ཡིན་ནའི་བཏོན་པ་ཡིན་ནའི་འདི་ལ་བོད་པ་ཅིག་ཡིན་པའི་ཆ་ནས་རང་བཞིན་གྱི་ཡིད་ཆེས་རྩ་བ་ནས་བྱེད་ཀྱི་མ་རེད་དེ། ཡིན་ནའི་འདི་ལ་ལན་ག་འདྲས་སེ་རྒྱག་དགོས་ཡོད་ན། འགྲེལ་བཤད་ཅིག་ག་འདྲས་སེ་རྒྱག་དགོས་ཡོད་ན་བསམ་པ་ང་ཡང་བྱུང་མྱོང་། རྗེས་སུ་ད་ལན་འདི་Authenticating Tibet ཟེར་ནའི་རེད། བོད་དོན་དག་སྐྱེལ་འདི་ད་དྲི་བ་100་འདི་ལ་ལན་100་ཟེར་ནའི་རེད། ཁོ་རང་ཚོ་ད་སྡེ་ཚན་ཁག་བགོས་བྱས་ཨ་ནི་ནུབ་ཕྱོགས་ནས་རྩོམ་པ་པོ་15་ཐམ་པ་གིས་ལན་འདེབས་བརྒྱབ་བཞག་པ་འདི་དངོས་གནས་རང་ལན་ཡིན་པ་ཡིན་ནའི་ཡང་སྤུས་ཚད་ལྡན་པ་ཚད་དང་ལྡན་པ་ཞིབ་འཇུག་བྱས་པའི་ཐོག་ནས་ལན་འདེབས་བརྒྱབ་བཞག་ཡོད་རེད། འདི་བོད་པ་སུས་ཀློག་པ་ཡིན་ནའི་ཡང་ཏན་ཏན་རང་ཐུགས་ཕན་ཞེ་དྲག་གསོས་ཀྱི་རེད་ཞེས་ཞུ་ཡ་ཡིན། འདི་མཉམ་དུ་ད་ཡང་ང་ཚོའི་ཚེ་དཔོན་ཞྭ་སྒབ་པ་གཙོས་པའི་མའི་ཀལ་ཝན་ཝོལ་གཙོས་པའི་ད་ག་ནང་བཞིན་པྲོ་ཕེ་སར་ཟླ་བ་ནོར་བུ་ལགས་གཙོས་པའི་ཁོ་རང་ཚོ་གིས་ཡང་བོད་དོན་དང་འབྲེལ་བའི་ཐོག་ནས་དེབ་དང་རྩོམ་མང་པོ་ཅིག་ཡོད་རེད། ད་ཚེ་རིང་ཤཱཀྱ་ལགས་དེབ་འདི་གས་ཡང་ཆ་ཚང་གཟིགས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལན་འདི་ལ་དེབ་འདི་ནང་ལ་ད་ག་རེ་ཡོད་རེད་ཟེར་ན། ད་གཞི་རྩའི་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་སྟངས་ཐོག་ནས་ཁུངས་ལྡན་ཡིན་ཞེས་བྱས་ཁོ་རང་ཚོ་ལན་འདི་རྒྱག་བཞག་ཡོད་རེད། ཡིན་ནའི་བོད་པ་ཅིག་ཀློག་ཡོང་དུས་སྐབས་ལ་ལོ་རྒྱུས་ཐོག་ནས་ཀློག་པ་ཡིན་ན་ཡང་། ཨ་ལས་འདི་འདྲས་རང་ཨ་ཡིན་ན། ང་ཚོས་སྔོན་མ་ང་འདི་འདྲས་ཞིག་གོ་མྱོང་། སློབ་གྲྭའི་སྐབས་འདི་འདྲས་ཞིག་གོ་མྱོང་། ཚེ་འཕེལ་ཞྭ་སྒབ་པ་དེབ་ནང་འདི་འདྲས་ཞིག་ཡོད་རེད། མའི་ཀལ་ཝན་ཝོལ་སྐབས་འདི་འདྲས་ཞིག་འདུག་སྟེ། ཡིན་ནའི་འདི་ནང་ལ་ཡང་ང་ཚོའི་དང་མ་འདྲ་འདྲ་པོ་ཞིག་འདུག་ཅེས། གཞི་རྩའི་བོད་རྒྱལ་ཁབ་འདི་སྔོན་མ་རང་བཙན་ཡིན་པ་གང་ཞིག་ལ་སྐབས་དང་དུས་ལ་གནད་དོན་བྱུང་ཡོད་རེད་བྱས་རྗེས་ཁོ་རང་ཚོ་གི་ནུབ་ཕྱོགས་པའི་མཁས་པ་ལྟ་སྟངས་བྱས་རྗེས་བྲིས་ཡོད་རེད། ཡང་འདི་གས་ཡང་ཆ་ཚང་ཁས་ལེན་དགོས་རེད་བྱས་རྗེས་ང་ཚོ་ཞུ་ཐུབ་ཀྱི་མ་རེད་བསམ་གི་འདུག་འདི་ལ་སོ་སོ་གི་ཉམས་ཞིབ་བྱས་བྱས་ཡང་དེབ་གཞན་དག་གཟིགས་བྱས། རྩོམ་གཞན་དག་གཟིགས་བྱས། སོ་སོ་རང་ཐོག་ནས་ཡང་རིག་པ་རྙེད་པའི་ཐོག་ནས་ལན་འདེབས་རྒྱག་ཡ་གི་གྲ་སྒྲིག་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ད་འདི་བོད་རིག་པ་དང་འབྲེལ་ཡོང་དུས་སྐབས་ལ་དེབ་འདི་དང་སྦྲགས། ད་ག་ནང་བཞིན་དེབ་འདི་གི་ད་རྩོམ་པ་པོ་15་ཡོད་རེད། ལེའུ་མཐའ་མ་འདི་ལྷ་སའི། ང་ཚོ་བོད་རྒྱལ་ས་ལྷ་ས་ལ་སྒེར་ལངས་ལངས་པ་འདི་རེད། ད་འདི་གནད་འགག་ཅིག་ཡོད་རེད། གང་ཟེར་ན་ང་ད་ཧར་ཝརཌ་མཐོ་སློབ་ལོ་16་བསྡད་པའི་སྐབས་ལ་2008་གོང་ལ་ཕལ་ཆེར་87 88 89་ལོ་ལ་ཨ་ནི་ལྷ་ས་གཡས་གཡོན་ལ་སྒེར་ལངས་ཤིག་ལངས་པའི་རྗེས་སུ་ང་ད་བོད་རིག་པའི་མཁས་པ་དེ་འདྲ་མང་པོ་ཐུག་གོ་བ་རེད། བོད་ལ་འགྲོ་མཁན་དེ་འདྲ་མང་པོ་ཐུག་གོ་བ་རེད། ཡིན་ནའི་ད་ང་ཚོ་དོ་བདག་ང་རང་ཚོ་བོད་ལ་འགྲོ་ཐུབ་ཀྱི་མེད་དུས་སྐབས་ལ་བོད་ཀྱི་གནས་སྟངས་ག་འདྲས་འདུག་ཞེས་བྱས་དྲི་བ་དྲིས་པའི་སྐབས་ལ། ད་གོལ་སི་ཊིན་ཡིན་ནའི་རེད། སུ་ཡིན་ནའི་ད་མཁས་པ་མང་པོ་ཐུག་ང་ཐུག་མྱོང་། སྐད་ཆ་ཁོ་ཚོ་མང་ཆེ་གི་ཨིན་ཇི་ཚིག་དེ་ག་རེ་བེད་སྤྱོད་བཏང་གི་རེད་ཟེར་ན། བོད་ནང་ལ་ཧོ་པི་ལེ་སི་ནེ་སི་དེ་སླེབས་ཤག་ཧོ་པི་ལེ་སི་ནེ་སི་སླེབས་ཤག་བྱས་བྱས་2008་གོང་ལ་བོད་ནང་སྒེར་ལངས་ཆེན་པོ་མ་ལངས་གོང་ལ་ཐ་སྙད་དེ་བེད་སྤྱོད་བཏང་གི་རེད་ཁོང་ཚོས། ཨ་ཡིན་དེ་ཁོང་ཚོ་རྩོད་པ་རྒྱག་མྱོང་། དེ་འདྲ་རང་ཨ་ཡིན་ན་བོད་ནང་ཆབ་སྲིད་ཀྱི་དམ་དྲག་ཡོད་རེད། དཔལ་འབྱོར་དབྱེ་འབྱེད་ཡོད་རེད། སྤྱི་ཚོགས་ཐོག་ནས་ཨ་ནི་རིག་གཞུང་རྩ་མེད་བཏང་གོ་རེད། ཁོར་ཡུག་གཏོར་བཤིག་བཏང་གོ་རེད། དེ་འདྲས་ཁྱེད་རང་ཚོ་བཙན་བྱོལ་བཤད་བཞག་པའི་མི་ཉུང་ཤས་ཅིག་རེད། ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ཀྱི་པྲོ་པ་གན་ཌ་བྱས་ནས་བཤད་ཀྱི་རེད་མ་གཏོགས་བདེན་པ་བཤད་ཀྱི་མ། བདེན་པ་ང་ཚོས་མཐོང་མྱོང་། བོད་འདྲ་སླེབས་ཚར་ཟིན། བོད་ལ་མི་གི་བསམ་བློ་བཏང་སྟངས་དེ་ཧོ་པི་ལེ་སི་ནེ་སི་དེ་རེད་ཤག་ཟེར་དུས་ཁོ་ལ་རེ་བ་དང་མ་སུ་ནས་བྲལ་ཤག་ཟེར། ད་བོད་ནང་མི་གི་བོད་རྩ་དོན་རྩོད་ཡ་ཡོད་རེད་པས་ཟེར་ཡ་ཅོར་བ་རེ་བ་བྲལ་ཤག་ཟེར་ཐ་སྙད་དེ་བེད་སྤྱོད་བཏང་གོ་བ་རེད། ད་2008་ལ་སྒེར་ལངས་ལངས་ཚར་བའི་རྗེས་སུ་ད་མཁས་པ་ཁོ་རང་ཚོར་ཡང་བསྐྱར་དུ་ཐུག་པའི་སྐབས་ལ་ད་ག་འདྲ་རེད་དོ་ཟེར་དུས་ཁ་ལ་འདི་སྔོན་ལ་ངས་ཟེར་གི་ཡོད། ཧོ་པི་ལེ་སི་ནེ་སི་ཡིན་གྱི་མ་རེད། ཧེལ་པི་ལེ་སི་ནེ་སི་ཡིན་གྱི་རེད། སོ་སོ་བྱེད་མ་ཐུབ་ཡ་བྱེད་ཡོད་རེད་བ། ཡིན་གྱི་རེད་མ་གཏོགས་རེ་བ་བྲལ་བ་རྩ་བ་ནས་ཡིན་མ་སོང་། ཁོང་ཚོ་རེ་བ་བྲལ་ཤག་ཨ་ནི་བཙན་བྱོལ་ནས་གཞོན་སྐྱེས་འདི་འདྲའི་བོད་ལ་ཕར་ལོག་བྱས་ཡུལ་སྐོར་སྤྲོ་འཆམ་པ་ལ་ཨ་ནི་ཡར་མར་ཁྲིད་མཁན་ལས་ཀ་བྱེད་མཁན་ཐུག་པའི་སྐབས་ལ་ཡིན་ན་ཡང་ཁོ་ཚོ་བོད་དོན་སྐོར་ནས་ཆབ་སྲིད་སྐོར་ནས་རྩ་བ་ནས་བཤད་ཀྱི་མི་འདུག་དོ་སྣང་གི་བྱེད་ཀྱི་མི་འདུག་ཅེས་བཤད་ཀྱི་འདུག་2008་ཀྱི་སྒེར་ལངས་ཆེན་པོ་བྱུང་བའི་སྐབས་ལ། བོད་རིག་པའི་ཞིབ་འཇུག་གནང་མཁན་མང་ཆེ་ལ་འགྱུར་བ་ཆེན་པོ་ཞིག་ག་རེ་ཕྱིན་རེད་ཟེར་ན། ཨོ། དེ་འདྲའི་སྒེར་ལངས་ཆེན་པོ་ཅིག་ཆོལ་ཁ་གསུམ་ནང་ལ་ལངས་ཀྱི་ཡོད་པ་འདི་བསམ་པའི་ཡུལ་ལ་ཁོང་ཚོ་ཁོག་མེད། དཔེ་སྲིད་དོ་མེད། དཔེ་སྲིད་དོ་མེད། འདི་ནས་བྱས་བྱས་ནི་བཙན་བྱོལ་ཁྱེད་རང་ཚོ་གི་རྟག་པར་ཅིག་བཤད་བསྡད་ཡ་འདི་ལ་གཞི་གཏད་སུ་ཡོད་པ་འདྲ་བྱས་བྱས་ཁས་ལེན་ཡ་འདི་ཚུར་སླེབས། མ་ཚད་2008་ཀྱི་སྒེར་ལངས་སྐབས་ལ་བོད་རིག་པའི་ཞིབ་འཇུག་སྒང་ལ་ད་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་གིས་རྒྱ་ནག་གི་དབུ་ཁྲིད་ཚོ་འགོ་ཁྲིད་ཚོ་ལ་ཨ་ནི་ཁོ་སྙན་ཞུ་ཞིག་དྲ་རྒྱ་ནང་བཀོད། མཚན་རྟགས་རྒྱག་མཁན་ཡོད་ན་རྒྱབ་ཤོག་བྱས་ཡོད་དུས་ཁ་ལ་ཧ་ལམ་བོད་རིག་པའི་ཞིབ་འཇུག་བྱེད་མཁན་90%་གོ་གྲངས་ཀྱིས་དེ་ལ་མཚན་རྟགས་བསྐྱོན་བྱས་བོད་ནང་ལ་རྨང་གཞི་གི་རང་དབང་དགོས་ཀྱི་ཡོད་པ། ཨ་ནི་གང་ཅིའི་ཐད་ནས་ཡིན་པ་ནས་དབྱེ་འབྱེད་བྱེད་ཀྱི་ཡོད་པ་ལ་བརྟེན་ནས་བོད་ནང་སྒེར་ལངས་ཆེན་པོ་ལངས་པ་རེད་བྱས་བྱས་དྲ་རྒྱ་ནང་བླུགས་པའི་སྙན་ཞུ་འདི་ལ་མཚན་རྟགས་རྒྱག་མཁན་བོད་རིག་པའི་ཞིབ་འཇུག་སྒང་ལ་བྱེད་མཁན་ཕལ་ཆེར་90%་གོ་གྲངས་མཚན་རྟགས་བསྐྱོན་བྱས་ཨ་ནི་བོད་པའི་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་པོ་སྟོན་ཐུབ་པ་ཞིག་དེ་ནས་བྱུང་ཡོད་རེད། དེ་ནས་ཕྱིན་ཆད་ཁ་ཕྱོགས་འགྱུར་བ་ཕྱིན་བྱས་ད་དངོས་གནས་རང་བོད་ནང་ལ་ད་ད་ལས་དེ་དེབ་འདི་ནང་ལ་གསལ་པོ་ཞིག་ད་བཀོད། དཔལ་འབྱོར་གྱི་དབྱེ་འབྱེད། མི་འབོར་མང་དྲགས་པའི་རྐྱེན། ཁོར་ཡུག་ཐོག་ནས་ཞིབ་ཕྲ་མ་བཀོད་བཞག་པ་ཆགས་ཡོང་གི་རེད། ཨ་ནི་འདི་ནང་ལ་གཞི་རྩའི་རྩོམ་པ་པོ་15་ཡོད་པ་ནང་ནས་འདི་ནང་ལ་བོད་པ་གསུམ་ལས་ད་ལྟའི་ཆ་ལ་འདི་ནང་གསུམ་ལས་ཡོད་མ་རེད། ཚེ་རིང་ཤཱཀྱ་ལགས་རེད། བསམ་གཏན་དཀར་མེ་ལགས་རེད། ཨ་ནི་ང་ཚོའི་སྤང་ལུང་བྱམས་པ་སྤང་ལུང་ཁོང་རྣམ་པ་གསུམ་རེད། དངོས་གནས་བྱས་པ་ཡིན་པ་ཡིན་ན་ད་ང་བཙན་བྱོལ་སླེབས་བྱས་ལོ་50་གྲངས་འགྲོ་གི་རེད། རྒྱ་མིས་ཀྱི་དྲི་བ་100་ཅིག་སྐྱོན་འཛུགས་ཅིག་སླེབས་པ་ཡིན་ན་ང་ཚོའི་བོད་པ་རང་གིས་དེ་ལ་ལན་རྒྱབ་ཐུབ་པ་གི་དངོས་གནས་བྱས་ན་ང་རང་ཚོ་གི་ཤེས་ཚད་དང་འཇོན་ཐང་ཐོག་ནས་ཡོད་དགོས་ངེས་བཟོ་འདྲ་ཡོད་རེད་དེ། ད་ལའི་དེབ་འདི་སྤུས་ཚད་ལྡན་པ་ཅིག་ཡོད་པ་འདི་ནང་ལ་རྩོམ་པ་པོ་15་ཡོད་པ་ནང་ནས་བོད་པ་གསུམ་ལས་ཡོད་མ་རེད། ད་མ་འོངས་པ་ལ་ཏན་ཏན་རང་ང་ཚོའི་ནང་ནས་བོད་རིག་པའི་སྒང་ལ་དོ་སྣང་གནང་དགོས་ཡ། འདི་ཐོག་དོ་སྣང་གནང་བྱས་རྒྱ་ནག་ལ་ཡིན་པ་ཡིན་ནའི་ལན་འདེབས་ང་རང་ཚོ་ཐོག་ནས་ཐད་ཀར་ གནང་ཐུབ་ཡ་གི་འབད་བརྩོན་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་བོད་རིག་པའི་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་རང་ཚོ་ནང་ལ་ཉེ་བའི་ཆར་ནས་བསམ་ཚུལ་འགྱུར་བ་ཕྱིན་བྱས། བོད་དོན་དང་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ཡང་གསུང་མཁན་དང་རྩོམ་འབྲི་མཁན་མང་རུ་འགྲོ་གི་ཡོད་རེད། ཉེ་ཆར་ད་རང་ལུས་མེར་སྲེག་མང་རུ་འགྲོ་བའི་སྐབས་ལ་2012་13་སྐབས་ལ་ཡིན་ནའི་ཡང་བོད་རིག་པ་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་དངོས་སུ་ཐོན་བྱས་ད་ག་རང་དང་འབྲེལ་བའི་ཐོག་ནས་ཚོགས་འདུ་སྐོང་ཡ། ད་ག་རང་འབྲེལ་བའི་ཐོག་ནས་སློབ་ཕྲུག་སློབ་ཚན་ཁྲིད་ཡ། ད་ག་རང་འབྲེལ་བའི་ཐོག་ནས་ཡང་རྒྱ་ནག་གཞུང་ལ་སྙན་ཞུ་ཕུལ་ཡ་འདི་ཁོ་རང་ཚོ་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་བཞག་པ་གསལ་པོ་ཞིག་རེད། དེ་ཡིན་དུས་གང་ལྟར་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བོད་རིག་པའི་སྒང་དོ་སྣང་གནང་མཁན། རྒྱ་ནག་དང་བོད་སྒང་ལ་ཞིབ་འཇུག་གནང་མཁན་ཡིན་པ་ཡིན་ན་གཞི་རྩའི་བོད་ཡིག་དང་བོད་སྐད་ཀྱི་སྤུས་ཚད་ཡག་པོ་དགོས་ཀྱི་ཡོད་རེད། དབྱིན་ཇི་ཡག་པོ་དགོས་ཀྱི་ཡོད་རེད། ཡིན་ན་ཡང་བོད་རིག་པའི་སྒང་ལ་མཐོ་སློབ་ཁག་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ན་རྒྱ་ཡིག་འདི་མེད་པ་ཡིན་པ་ཡིན་ན་ཡང་ཁོང་ཚོ་ཆ་རྐྱེན་བརྩི་མཁན་མང་པོ་ཞིག་ཡོད་རེད། འདི་མེད་པ་ཡིན་ན་ཚུད་ཐུབ་ཀྱི་ཡོད་མ་རེད། གང་ཟེར་ན་རྒྱ་ནག་དང་བོད་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན་པ་ཡིན་ན་བོད་ཡིག་གཅིག་པོ་མ་རེད། རྒྱ་ཡིག་གི་ཤེས་དགོས་རེད་ཞེས་ཞུ་གི་ཡོད་རེད། དཔེར་ན་ཆ་བཞག་མཐོ་སློབ་སྙན་གྲགས་ཆེ་ཀོ་ལོམ་བི་ཡ་རེད། ཝར་ཇི་ནི་ཡ་རེད། ག་བ་ལ་དགེ་རྒན་ Professorship འདི་འདྲས་ལ་བདམས་པའི་སྐབས་ལ་བོད་པའི་མི་དངོས་གནས་རང་ཤེས་ཡོན་ཚད་དང་ལྡན་པ་རེ་འདྲ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཕ་གི་ལ་ཁྱེད་རང་ཚོ་རྒྱ་ཡིག་མེད་པའི་རྐྱེན་གྱིས་ཨ་ནི་ཡང་བོད་རིག་པའི་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད་ཞེས་པ་བརྟེན་ནས་ཡང་ང་ཚོ་བདམས་མ་ཐུབ་པ་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ད་ལན་དེབ་དང་འབྲེལ་བའི་ཐོག་ནས་ད་བོད་རིག་པའི་སྒང་ལ་འབྲེལ་བ་ཡོད་དུས་སྐབས་ལ་མ་འོངས་པ་ལ་ང་ཚོའི་བོད་རིག་པའི་སྒང་ལ་ཨ་ནི་བོད་ཀྱི་ལོ་རྒྱུས་སྤྱི་ཡོངས་སྒང་ལ་དོ་སྣང་གནང་ཡ། འབད་བརྩོན་གནང་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ཐོག་ལ་ནི་ཡང་ངེས་པར་དུ་དེབ་འདི་གཟིགས་བྱས། གཟིགས་ཡ་གཅིག་པོ་མ་རེད། ད་གིན་ཞུས་པ་ནང་བཞིན་ཐེངས་མང་པོ་ཀློག་བྱས་ངག་དང་མ་བཟུང་ནས་སྐྱོར་ཡ་ཡོད་པ་བྱས་པ་ཡིན་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བྱས་ཞུ་ཡ་འདི་ཡིན། འདི་ནས་ད་གཞི་རྩའི་དགེ་བཤེས་ལྷག་རྡོར་ལགས་ནས་སྐར་མ་15་གི་ལས་དུས་ཚོད་གནང་མེད་ཡོད་དུས་སྒང་ལ་མཛད་སྒོ་ཡིན་ན་ཡང་ཐུང་ཐུང་ཅིག་ལ་འགྲུབ་ཀྱི་ཡོད་ཅེས་བཀའ་གསལ་པོ་གནང་ཡོད་དུས་སྐབས་ལ་ཡང་མང་པོ་བཤད་པ་ཡིན་ན་བདེ་བ་ཅིག་ནས་ཉེས་པ་འདྲ་ཕོག་ཡོང་བསམ་པའི་ཡང་ཐེ་ཚོམ་དེ་སྐྱེ་ཡོང་གི་འདུག་གང་ཟེར་དགེ་བཤེས་ལྷག་རྡོར་ལ་བཀའ་མོལ་གནང་ཡ་དེ་ཐད་ཀར་ཡིན་ཙང་དེ་སུ་བཅར་ཡོད་ནའི་ཡང་ཐད་ཀར་ཡང་ད་རིང་བཟུང་བྱས་དཔེ་མཛོད་ཁང་ལ་ཡང་བཅར་ཆོག་དང་མ་ཆོག་འདི་འདྲས་ཡང་ཐུགས་ཐག་ཏུ་གཅོད་པ་ཡིན་པ་ཡིན་ན་ཐེ་ཚོམ་སྐྱེ་མཁན་བཟོ་འདྲ་ཡོང་གི་འདུག་འདི་སོང་ཙང་བསྐྱར་དུ་ཞུ་ཡ་ལ་དེབ་འདི་བོད་ཡིག་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ང་ཚོ་བྱམས་བརྩེ་ལགས་བོད་ཀྱི་ཞིབ་འཇུག་ལྟེ་གནས་ཁང་ནས་བསྒྱུར་བ་འདི་འདི་ཀློག་ཚར་མཁན་ཚོ་གིས་བོད་ཡིག་དངོས་གནས་རང་གོ་བདེ་བོ་ཀློག་བདེ་བོ་ཞེ་པོ་ཅིག་བསྒྱུར་བཞག་ཟེར་གྱི་འདུག་དེ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཡང་ཐུགས་ཕན་གསོས་པ་ངོམས་སུ་ཆོག་པ་ཅིག་ཕུལ་ཐུབ་ཤག་ད་ག་ནང་བཞིན་ཤེས་རིག་ལས་ཁུངས་གཙོས་པའི་ཆོས་རིག་ལས་ཁུངས་དང་དུས་རྟག་ཏུ་དཔེ་མཛོད་དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཕྱར་གྲུ་མཉམ་འདེགས་གནང་ཡ་དེ་ང་ཚོ་ནུས་པ་གཅིག་ཏུ་སྒྲིལ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་རིང་འདིར་ཆེད་དུ་མངགས་ནས་བཅར་བྱས་དབུ་འབྱེད་བྱས་པ་དང་སྦྲགས། ད་ག་ནང་བཞིན་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་རིང་གཙོ་བོ་དེ་བོད་ཀྱི་དཔེ་མཛོད་ཁང་གི་དེབ་མང་པོ་ཅིག་རྩོམ་གནང་གི་ཡོད་རེད། ད་ནང་བཞིན་ད་གིན་དེ་འགྲེལ་བཤད་གནང་བ་ནང་བཞིན་བྱས་རྗེས་ཡིག་སྒྱུར་བྱས་དེ་ཡང་ཐེངས་དང་པོ་ཡིན་ཞེས་ནས་གསུངས་གནང་གི་ཡོད་རེད། ཡིག་སྒྱུར་བྱས་པའི་དེབ་དེ་བོད་དོན་དག་འབྱེད་རེད། ཨ་ནི་དགེ་བཤེས་ལགས་ཀྱིས་གསུངས་གནང་དུས་ཙམ་པ་ད་རིང་བོད་དོན་དག་འབྱེད་ཙམ་དུ་མ་ཡིན་པའི་དཔེ་མཛོད་དག་འབྱེད་ཀྱི་ཆ་ངེས་སུ་རུ་ཆགས་སོང་། དཔེ་མཛོད་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་དག་འབྱེད་གནང་དགོས་ཡ་ཆ་ཚང་ཞིག་གནང་གྲུབ་སོང་། ད་སྤྱི་བཏང་གི་ཐུགས་སྣང་གནང་མཁན་ཚོས་ཀྱིས་མཁྱེན་གྱི་ཡོད་རེད། དཔེ་མཛོད་ག་རེ་ག་རེ་གནང་གི་ཡོད་མེད་དང་། ག་རེ་ག་རེ་གནང་ཐུབ་ཀྱི་ཡོད། ག་རེ་ག་རེ་གནང་ཐུབ་ཀྱི་མེད་པའི་གི་ད་རྐྱེན་ཚོ་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་ཆ་ཚང་རང་མཁྱེན་གྱི་ཡོད་རེད། ང་ཚོའི་གཞིས་ཆགས་ཁག་འགྲོ་བའི་སྐབས་དང་ད་ལྟ་བ་ཞིག་ཕྱི་ལོགས་འགྲོ་བའི་སྐབས་ལ་ཡང་བོད་པ་ཚོ་ལ་ག་དུས་ནས་འདི་ལབ་བསྡད་ཀྱི་ཡོད། རྡ་རམ་ས་ལ་ལ་ཡང་ཁྱེད་རང་ཚོ་སླེབས་པའི་སྐབས་ལ། གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་འདི་ནང་ལ་ཡང་ཏོག་ཙམ་དོ་སྣང་མ་སྤྲད་ན། མོ་ཊ་དང་ཁྱི་མ་གཏོགས་མཐོང་ཡ་ཡོད་མ་རེད་ད། མི་ཚང་མ་ལས་ཁུངས་ནང་འཛུལ་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་སོ་སོའི་སྒྲིག་འཛུགས་འདི་གས་དེ་ངོ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྩ་བའི་རྒྱ་གར་གཞུང་གི་མཐུན་འགྱུར་འོག་ནས་ད་དཔེ་མཛོད་བཙུགས་ནས་ལོ་མང་དེ་འདྲ་ཞིག་འགྲོ་གི་ཡོད་རེད། དེའི་གི་ནུས་པ་ཤུགས་ཆེན་པོ་ཞེ་དྲག་བཏོན་ཐུབ་ཡོད་རེད། དེ་བཏོན་པ་དེ་གའི་ཚང་མ་ལོ་ད་འགན་འཛིན་རིམ་བྱོན་རེད། ཨ་ནི་ལྷག་པར་དུ་ད་ལྟའི་ཐུགས་འགན་བཞེས་མཁན་ཚང་མ་ལོ་གིས་ འགན་བཞེས་བྱས་ཨ་ནི་གནས་ཚད་མ་ཉམས་པའི་ཐོག་ནས་གོང་མཐོར་སྤེལ་ཡ་ལ་ཡ་ཨ་ནི་སྐུ་ལས་ཞེ་པོ་ཅིག་སྐྱོན་གནང་གི་ཡོད་རེད། ད་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལོག་སྐྱོན་གནང་གི་ཡོད་རེད། ཉམས་ཞིབ་པ་ཚོ་སྐྱོན་གནང་གི་ཡོད་རེད། ཡིག་སྒྱུར་པ་ཚོ་སྐྱོན་གནང་གི་ཡོད་རེད། དེ་ཡིན་ཙམ་པ་དཔེ་མཛོད་ཀྱི་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ་གཞན་པ་གི་ཞེ་དྲག་མཁྱེན་གྱི་མ་རེད་ཟེར་ནས་དགེ་བཤེས་ལགས་མ་དགོངས་རོགས་གནང་ཟེར་ཕལ་ཆེར་མང་ཆེ་ཅིག་དོ་སྣང་སྤྲད་བསྡད་ཡོད་རེད། དེ་རེད། ཨ་ནི་ལྷག་པར་དུ་ད་རིང་གི་དེབ་སུ་རུ་ཕྱིན་པ་ཡིན་ན་ད་ཆབ་སྲིད་ཀྱི་ངོ་བོ་གི་དེབ་དང་། དགེ་བཤེས་ལགས་ད་གིན་འདི་གསུང་དུས་ཙམ་པ་ལ་ཡ་ཅིག་སྐབས་རེ་སྐབས་རེ་ཡང་དཔལ་འབྱོར་དཀའ་ངལ་གྱི་ཐོག་ནས་འཆར་སྣང་མང་པོ་ཡོང་གི་ཡོད་པ་ཡིན་ནའི་ལས་དོན་སྒྲུབ་མ་ཐུབ་ཡ་དང་སོ་སོ་སོ་ལ་ཡ་སེམས་གསོ་འདྲ་བོ་ཞིག་བཏང་བྱས་ད་བཞག་བཞག་ན་ཟེར་ཡ་དེ་འདྲས་ཡོང་གི་འདུག་དགོངས་ཡ། དོན་ཚན་ཁ་འདི་ཏན་ཏན་སྒྲིག་འཛུགས་གཞན་པ་ནས་ཐུགས་སྣང་གནང་དགོས་ཡ་ཅིག་ལྷག་པར་དུ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཁས་ལེན་རང་ད་གནང་མ་སོང་། དེ་ཡིན་ནའི་ལྟ་ཆོག་གི་རེད་ཟེར་ནས་གསུངས་སོང་། དེ་ཡིན་དུས་ཡང་ཁོ་རིམ་པས་རིམ་པས་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ལས་དོན་དེ་མཁས་དབང་ཚོས་གནང་། ཡིན་ན་ཡང་མཐུན་འགྱུར་གནང་ཡ་ཚོ་འཛིན་སྐྱོང་ནས་གནང་ཐུབ་པ་ཡིན་ན་དུས་ཐོག་ལ་སྟོན་ཐུབ་ཡ་གི་ཁྱད་པར་ཞིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། རྒྱ་ནག་གི་དྲི་བ་100ལ་ལན་100་དེ་1989ལོ་ལ་བཏོན་གནང་བ་རེད་བ། དེ་ཡང་བཏོན་ཡ་གི་གནས་བབ་དེ་ཨ་ནི་ལྷ་ས་ལ་ཡ་ད་ཟིང་ཆ་སྐོར་དེ་རེད། ད་ལྟ་ཁོ་རང་ཚོ་དེའི་ནང་ལེའུ་10པ་ནང་འཁོད་བསྡད་པའི་ལྷ་ས་ཟིང་ཆ་དང་འབྲེལ་བ་ཐོག་ནས་87 88ལོ་ལ་ཡ་ད་ལྷ་སའི་ཁུལ་ལ་གནད་དོན་མང་པོ་ཅིག་བྱུང་བའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གིས་འདི་སྟོན་དགོས་ཐུག་པ་ཅིག་ལ་ཡ་ངོས་འཛིན་ཞུས་ནས་ཕལ་ཆེར་དེའི་སྐབས་ཀྱི་གནས་བབ་དང་བསྟུན་པ་ཡིན་ན་མ་འགྲིག་པ་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་འདུག་བཞིན་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཡང་སྐབས་རེ་སྐབས་རེ་ང་ཚོ་ཆབ་སྲིད་ཀྱི་གནད་དོན་ཚོ་ཨ་ནི་ཡང་ཅིག་དུས་འགྱངས་རིང་པོ་ཕྱིན་པ་ཡིན་ན་ཨ་ཡང་ཁོ་དུས་ཚོད་ལ་དཔག་པའི་གི་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན་བསམ་བསམ་འདྲ་པོ་དེ་འདྲའི་ཡོང་མི་སྲིད་པ་ཞིག་མ་རེད། ཨ་ནི་ད་ལྟ་ཉེ་ཆར་རང་ད་ལྟ་དེབ་ད་དེ་དབུ་འབྱེད་གནང་ཡ་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་བ་རེད། གནད་འགག་ཆེན་པོ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་ནང་ལོགས་ལ་ཡ་ཡང་ཅིག་ཆ་ཚང་ང་ཚོས་ཁས་ལེན་ཐུབ་དང་མི་ཐུབ་ཀྱི་གནས་སྟངས་ཚོའི་འགྲེལ་བཤད་བསྐྱོན་པ་རེད། དེ་ལྟ་དགོས་ཀྱི་རེད་ལ། རྒྱ་ནག་གིས་ག་རེ་བཤད་ཀྱི་འདུག་ད་ལྟ་འདི་ནང་ལོགས་ལ་ལན་འདི་ག་དེ་ཁོང་ཚོས་བཤད་བཞག་པ་འདི་ག་དེ་སྙིང་བསྡུས་སྙིང་བསྡུས་ཞིག་མ་གཏོགས་ཅིག་ཡོད་མ་རེད། དེ་ཞིབ་ཚགས་དེ་ད་དུང་ཁོ་རང་ཚོའི་ཡིག་ཆ་ནང་ལ་ཡོད་བསྡད་པ་ཅིག་རེད། ཨ་ནི་ཡང་ནུབ་ཕྱོགས་ཀྱི་ལན་བརྒྱབ་པ་དེ་ཚོ་ནང་ལོགས་ནས་ནམ་རྒྱུན་དུ་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མི་མཐུན་པ་དེ་འདྲའི་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་ལ་ཡང་སོ་སོ་སོའི་རིག་པས་ཀྱི་དཔྱད་ནས་ཨ་ནི་གོ་བ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཡིན་ནའི་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་བྱས་ནས་དེབ་དེ་ཐེངས་གཅིག་མ་ཡིན་པ་གཉིས་མ་ཡིན་པ་ད་བོད་ཡིག་ནང་ལ་ཡང་བསྒྱུར་ཐུབ་པ་རེད། ད་ནི་ད་ལོ་89ནས་བརྩིས་པ་ཡིན་ན་ད་ལྟ་བར་དུ་ད་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། ལོ་ཕལ་ཆེར་27ཞིག་འདུག་ཞིག་འགྲོ་བསྡད་ཀྱི་ཡོད་རེད། 89ནས་བརྩིས་པ་ཡིན་ན་ག་ཚོད་ཆགས་ཀྱི་ད་26ཆགས་རེད་དགོས་པ། 89 99 2009 ཧོ་འདུག་ཞིག་26ཕྱིན་ནས་འདུག་ཞིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཨིན་ཇིའི་ནང་ལ་ད་ལྟ་དེབ་བཏོན་བཞག་པ་འདི། ཧྥ་རན་ཆི་ནང་ལ་བཏོན་བཞག་པ་འདི་2002ནང་ལ་ཡང་བཏོན། ཨ་ནི་ཨིན་ཇིའི་ནང་ལ་བསྒྱུར་བཞག་པ་འདི་2008ལ་འདུག་བསྒྱུར། 2008ལ་བསྒྱུར་བའི་སྐབས་ལ་ཡང་བོད་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ལ་དཔག་པའི་གི་ཡང་མཁས་དབང་ཚོ་ལ་ཡང་སླར་ཡང་འབྲེལ་བ་ཞུས་བྱས་ཨ་ནི་དུས་བསྟུན་གྱི་ཅིག་ཡང་གནས་དགོས་ཡ་དེ་གའི་དེ་གནས་བྱས་བཏོན་ཡོད་རེད། ད་2008ནས་ཕྱིན་ད་ལྟ་བར་དུ་གནད་དོན་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་2008རེད། 2009ནས་ཕྱིན་ནས་རང་ལུས་མེར་སྲེག་གི་གནད་དོན་དེ་གའི་དེ་ད་འདི་ནང་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་དེ་ཕྱིས་སུ་བྱུང་བཞག་པའི་གནད་དོན་དེ་གའི་དེ་ཡང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་སྤྲད་བྱས་ཨ་ནི་དེའི་སྒང་ལ་ཡང་སྣོན་འཕྲི་ག་རེ་རྒྱབ་དགོས་ཀྱི་འདུག་ཨ་ནི་རྒྱ་ནག་གི་འགྲེལ་བཤད་ག་རེ་རྒྱབ་ཡོང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་བསམ་བཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ད་ཉེ་བའི་ཆར་ཕྱི་ཟླ་4པའི་ཚེས་5ལ་ཡང་ཨ་ནི་ཤོག་གུ་དཀར་པོ་ཅིག་ད་ཐེངས་13པ་འདུག་བྱས་ནས་བཏོན་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་བཤད་ཀྱི་འདུག 89གི་དྲི་བ་100དང་ལན་100ནང་ལོགས་ལ་ག་རེ་བཤད་འདུག 2001ལ་ཁོང་ཚོ་འདི་ལ་ཡ་ཅིག་ཡང་བསྣན་བྱས་འགྱུར་བ་བཏང་བྱས་འདིའི་སྐབས་འདི་ལ་འགྱུར་བ་ག་རེ་ག་རེ་ཕྱིན་འདུག་ཨ་ནི་ད་ལྟའི་ཤོག་གུ་དཀར་པོ་ནང་ལ་ག་རེ་བཤད་ཀྱི་འདུག་དེ་ཚང་མ་ཅིག་མཉམ་དུ་བསྡུར་བ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ག་འདྲ་ག་འདྲ་འཛིན་གྱི་འདུག་དེ་ཚོ་ཅིག་ཡང་དུས་ཚོད་རིམ་པའི་གི་ཐོག་ནས་ཧ་གོ་ཐུབ་ཡག་གི་གནས་བབ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ད་གཙོ་བོ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་རེད། ཕྱོགས་ཡོངས་ནས་ལྟ་དགོས་ཡ་དང་དུས་ཚོད་རིམ་པ་རིམ་པ་སོ་སོ་སོའི་ཐོག་ནས་ལྟ་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ལ་ཡ་ཐུགས་སྣང་གནང་དགོས། ད་ནམ་རྒྱུན་ཆབ་སྲིད་ལ་དོ་སྣང་ཞེ་དྲག་མེད་མཁན་བཟོ་འདྲ་ཕྱིན་པ་ཡིན་ན་དེབ་དེ་ཉོབ་ཏོ་བཟོ་འདྲ་ཞིག་མཐོང་མདོག་ཁ་པོ་རེད། ཡིན་པ་ཡིན་ནའི་བོད་དོན་ཐོག་ལ་ཡ་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ན་གཞུང་དང་གཞུང་འབྲེལ་མ་ཡིན་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེབ་དེ་ཚོ་ལ་བལྟས་བྱས་རྒྱ་ནག་གཞུང་གིས་ག་རེ་བཤད་ཀྱི་འདུག་རེད་པ། ནུབ་ཕྱོགས་ཀྱི་ཨ་ནི་ཅིག་བོད་ཀྱི་བྱུང་རབས་དང་བོད་ཀྱི་ད་ལྟའི་གི་དངོས་ཡོད་གནས་སྟངས་ལ་ཡང་ཉམས་ཞིབ་བྱེད་མཁན་དང་དཔྱད་པ་བྱེད་མཁན་ཚོས་ག་རེ་བཤད་ཀྱི་འདུག་ང་ཚོ་བོད་པ་རང་གི་བཤད་སྟངས་ག་རེ་བཤད་ཀྱི་འདུག་དེ་ཚོ་ཚང་མ་ཤེས་པའི་ཐོག་ནས་ཨ་ནི་མི་གཞན་པ་ཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ནའི་འགྲེལ་བཤད་གཟུགས་པོ་རྒྱབ་ཐུབ་ཡ་ཅིག་ཕྱོགས་གཅིག་པོ་ཕྱོགས་གཅིག་གཅིག་པོ་མ་ཡིན་པ། དཔེར་ན་རྒྱ་ནག་དེ་འདྲ་བཤད་ཀྱི་ཡོད་དེ་ང་ཚོས་ལྟ་སྟངས་འདུག་སེ་རེད་ཟེར་ནས་ཕར་བཤད་ཡ་ཡོད་པ། ནུབ་ཕྱོགས་མི་ཡི་ལྟ་སྟངས་འདུག་སེ་རེད་ད། མཁས་དབང་ཚོས་དཔྱད་པ་བྱེད་སྟངས་འདུག་སེ་རེད་ད་ཟེར་ནས་བཤད་ཡོད་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་བྱུང་བ་རེད། ལྷག་པར་དུ་ད་ལྟའི་གི་ཤོག་དཀར་པོ་ག་ཚོད་རེད། རྒྱ་ནག་གི་ད་དྲི་བ་100་ལན་100་དེ་ད་ལྟའི་གི་སྔོན་གླེང་དེ་ཚོ་ནང་ལྟ་ཡོང་དུས། དེའི་སྐབས་ལ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་བཀྲམ་འདུག་བ། འཛམ་བུ་གླིང་ནང་ལོགས་ལ། ཉེ་ཆར་རང་ད་ལྟ་ང་ཚོ་དེ་ཧྥ་རན་ཆི་གི་མི་ཅིག་སླེབས་བསྡད་ཡོད་རེད། ཧྥ་རན་ཆི་མི་དེ་ཁོ་རང་ཚུར་མ་ཡོང་སྔོན་ནས་ཧྥ་རན་ཆི་མི་གཞན་པ་ཅིག་ཁོ་གཉིས་སྐད་ཆ་བྱུང་ཟེར། ང་ད་རྡ་རམ་ས་ལ་འགྲོ་གི་ཡོད་ཟེར་ཟེར་དུས། ཁོ་རང་གིས་ཨ་ལས་བོད་པའི་གནད་དོན་དེ་རེད་བ། ད་59་སྔོན་གྱི་ཨ་ནི་བླ་མའི་གི་སྲིད་སྐྱོང་སྲིད་ཟིན་ཡ་གི་འདི་བསྐྱར་ལོག་བྱས་རེད་བ་ཟེར་ནས་དེ་འདྲ་བཤད་དེ་ཚོ་མང་པོ་ཅིག་ད་ཅིག་གནད་དོན་ཆ་ཚང་མགོ་མ་ཚོས་པ་དང་། ཡང་གནད་དོན་འགའ་རེ་འགའ་རེ་མགོ་ཚོས་ཀྱི་ཡོད་པ་ཡིན་ནའི་ད་ལྟའི་ཆ་གི་གནས་བབ་དེ་ཚོ་ཡང་ཅིག་དུས་བསྟུན་ཅིག་ག་ཚོད་རེད། ང་ཚོའི་གི་གནས་ཚུལ་མཁོ་སྤྲོད་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་གསལ་པོ་རེད། དེ་ཡིན་དུས་2001་ལ་ཡང་བསྐྱར་ཁོ་ཚོས་དེབ་དེ་བཀྲམ་པའི་སྐབས་ལ་ཡང་ཁྲི་ཕྲག་མང་པོ་ཅིག་རྒྱལ་སྤྱི་ཡོངས་ལ་ཡང་ད་གང་ལྟར་གཞུང་དང་རེད་བ། ད་མཁས་པའི་སྒྲིག་འཛུགས་ཚོ་རེད། དེ་ཚོ་ནང་ལོགས་ལ་ཡང་མང་པོ་ཞེ་པོ་ཞིག་བཀྲམ་ཡོད་དུས་ཙམ་པ་ལ་ང་ཚོའི་ངོས་ནས་དུས་བསྟུན་ཨ་ནི་ཅིག་འདི་ལ་ཡང་ལན་འདེབས་གསལ་པོ་ཞིག་བརྒྱབ་མ་ཐུབ་པ་ཡིན་ན། རང་བཞིན་གྱིས་ཁོ་ཚོས་བཤད་བཞག་པ་འདི་བག་ཆགས་ཆགས་བྱས། དེ་མེད་འགྲོ་བསམ་ཡག་གི་གནས་བབ་དེ་འདྲ་ཡོང་མ་སྲིད་པ་མེད་དུས་ཙམ་པ་ལ། ད་ལྟའི་རྒྱ་ནག་གི་ཤོག་དཀར་པོ་བཏོན་བཞག་པ་དེ་ལ་ཡང་ཕལ་ཆེར་ཏན་ཏན་འཛིན་སྐྱོང་ངོས་ནས་ལན་འདེབས་གནང་ཡག་གི་གྲ་སྒྲིག་ད་ཚོགས་ཆུང་བཙུགས་ཡོད་ན་རེད། ག་རེ་གནང་ཡོད་ན་ཏན་ཏན་གནང་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ཐོན་བྱས་ཉི་མ་21་ཞིག་འགྲོ་གི་ཡོད་རེད། དེ་ད་ང་ཚོའི་གི་ལན་འདེབས་འདི་ཚོ་དུས་ཚོད་དུས་ཚོད་ལ་བཏོན་མ་ཐུབ་པ་ནི་ཕྱི་དྲགས་པ་ཡིན་ནའི་ཁོ་རང་བཞིན་གྱི་དོ་སྣང་བརླག་འགྲོ་ཡ་ཅིག་ཡོང་གི་ཡོད་དུས་ཙམ་པ། འཛིན་སྐྱོང་གི་ཏན་ཏན་གྲ་སྒྲིག་གནང་ཡོད་ཀྱི་རེད་ལ། གལ་སྲིད་གནང་མེད་པ་ཡིན་ན་ད་རིང་འདིའི་བརྒྱུད་ནས་གྲ་སྒྲིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཁ་སང་ཁོ་ཡིག་ཐོག་ནང་ལྷག་བསྡད་ཡོད་རེད་པ། ད་རྒྱ་ནག་གི་བཤད་ཡ་ནང་ལོགས་ལ་ད་འཁྱོག་བཤད་མང་པོ་ཅིག་ཡོད་རེད། དངོས་ཡོད་གནས་ཚུལ་ཡོད་རེད་ལ། འཁྱོག་བཤད་མང་པོ། ད་འཁྱོག་བཤད་དེ་མང་ང་ཆགས་བསྡད་ཡོད། ད་འཁྱོག་བཤད་མང་ང་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོ་ལ་ཡ་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོའི་གི་ང་རང་ཚོ་དངོས་ལངས་ཕྱོགས་ག་རེ་ཡིན་པ་དེ་ད་མར་ཡིག་ཐོག་ལ་བཀོད་མ་ཐུབ་པ་ཡིན་ན། རྒྱ་ནག་གིས་འཁྱོག་བཤད་བྱེད་འདོད་པ་དེ་ཤོག་དཀར་པོ་ཞིག་ལབ་ཀྱི་ཡོད་རེད་དེ། ཤོག་དཀར་པོའི་སྒང་ལ་ཡ་ད་ཡི་གེ་ནག་པོ་མང་པོ་ཅིག་དེའི་སྒང་ལ་ལོ་རྒྱུས་ཀྱི་རྫུན་མ་མང་པོ་ཅིག་བྲིས་ཡོད་དུས་ཙམ་པ་ཁོ་རང་བཞིན་གྱི་ནག་པོ་ཆགས་འགྲོ་ཡ་ཅིག་གནས་སྟངས་ཅིག་ང་ཚོས་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་དང་ཡང་ཞི་མོལ་འགོ་བཙུགས་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚང་མ་སེམས་ལ་བཞག་པའི་ཐོག་ནས་གནང་དགོས་ཡ་དེ་གནད་འགག་ཅིག་མཐོང་སོང་། དེ་རིང་དཔེ་མཛོད་ངོས་ནས་འདི་ཐུགས་འགན་བཞེས་པ་རེད། ཡིན་ནའི་ང་ཚོ་བོད་པ་ཚོའི་ངོས་ནས་འགན་མ་འཁྱེར་སྔོན་ལ་ཁོང་ཚོ་ཧྥ་རན་ཆི་གི་མི་གཉིས་ཀྱིས་འདི་ལ་ཡ་དོ་སྣང་སླེབས་བྱས། འདི་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གནད་འགག་ཆེན་པོ་ཞིག་བརྩིས་བྱས་དུས་ཚོད་མང་པོ་ཞིག་བཏང་བྱས་ཨ་ནི་འདུག་གནང་ཡ་འདི་ཧ་ཅང་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ད་ཁོང་གཉིས་ད་ལྟ་འདི་རྩོམ་སྒྲིག་བྱེད་མཁན་ནང་ནས་ཨན་མེ་རི་བྷ་ལོན་ཌོ་དང་ཀ་ཏི་ཡ་བུ་ཧྥ་ཏི་རིལ་ཁོ་གཉིས་གཉིས་ཆགས་བསྡད་ཡོད་རེད། ད་གཙོ་བོ་ཁོ་གཉིས་གཉིས་རྐང་འགན་བཞེས་པའི་ཐོག་ནས་དེབ་དེ་བྱུང་བ་རེད། ད་ང་རང་ཚོས་བྱེད་ཡ་འདི་ད་ལོ་དེ་ག་ཙམ་མང་པོ་ཅིག་གི་རྗེས་ལ་དེ་བསྒྱུར་ཡ་གི་འཆར་གཞི་ཡོད་པ་དེ་ངས་ལོ་གཉིས་གསུམ་སྔོན་ནས་གོ་སོང་། ད་ཡིན་པས་ནས་ད་གིན་དགེ་བཤེས་ལགས་གསུངས་ནང་བཞིན་རེད། མཐུན་རྐྱེན་ད་སྦྱར་ཐུབ་དང་མ་ཐུབ་དང་དེ་འདྲའི་གི་དབང་གིས་ཨ་ནི་ཡིག་སྒྱུར་དེ་ཚོ་བྱེད་མཁན་ཚོས་ཡང་ད་ཚད་ལྡན་དང་མ་ལྡན་ག་ཅིག་བྱས་ཚར་བའི་རྗེས་ལ་ཁོ་ཚད་ལྡན་པ་ཞིག་བྱེད་དགོས་རེད་མ་གཏོགས་ཅིག་གིས་ཡང་འདི་གཅིག་གཅིག་གཅིག་ནོར་ཤག་གཉིས་གཉིས་གཉིས་ནོར་ཤག་ཟེར་ལབ་དགོས་བྱུང་བ་ཡིན་ན་ཧ་ཅང་གི་འདི་ཆགས་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་ད་ལྟ་དེ་དགེ་བཤེས་ལགས་ཀྱིས་གསུངས་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། དེ་ཡིན་དུས་འདི་ནང་ལ་ཡང་ཅིག་གི་ད་རྩ་བའི་འགན་བཞེས་མཁན་བྱམས་ལྡན་ལགས་རེད། ཨ་ནི་འདི་དཔེ་མཛོད་ཀྱི་ཡིག་སྒྱུར་སྡེ་ཚན་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་གཞན་པ་ཚོས་འདི་ག་ལ་མཐུན་འགྱུར་གནང་བཞག་པ་དང་། ཡང་སྒྲིག་འཛུགས་གཞན་པ་ནས་སུས་ཐུགས་ཚོད་གང་ཟག་སུས་མཐུན་འགྱུར་གནང་ཡོད་པ་ཡིན་ནའི་ཨ་ནི་མ་འོངས་པ་ཆབ་སྲིད་ཀྱི་གནད་དོན་ཚོ་སྐོར་ལ་ཡང་གང་མགྱོགས་མགྱོགས་ཅིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་མ་གཏོགས་དེབ་པར་བརྒྱབ་ཚར་བ་རེད། གཙོ་བོ་བོད་ཡིག་ནང་ལ་བསྒྱུར་ཡས་དེ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨིན་ཇི་དང་སྐད་ཡིག་གཞན་པ་ད་ད་ལྟ་འདི་དེབ་དེ་ཧྥ་རན་ཆི་གཉིས་ནང་བཏོན་ཡོད་དུས་ཙམ་པ་ཨིན་ཇི་དང་ཧྥ་རན་ཆི་མི་ཤེས་མཁན་གྱི་བོད་པའི་སྤྱི་ཚོགས་ནང་ལ་ཡ་དོ་སྣང་ཅན་ཚོ་ལ་ཨ་ནི་ད་ཕན་ཐོགས་ཡོང་ཡག་གི་ཆེད་དུ་བོད་ཡིག་ནང་ལ་ཡ་བརྩམས་པ་རེད། བོད་ནང་ལོགས་ལ་ཏན་ཏན་དོ་སྣང་ཆེན་པོ་གནང་མདོག་ཁ་པོ་རེད་བསམ་གྱི་འདུག་ད་ལྟ་ཉེ་ཆར་སྤྱི་ཟླ་4་པའི་ཚེས་15་བཏོན་བཞག་པའི་གི་ཤོག་དཀར་པོ་འདི་ད་བོད་ཀྱི་ཁྱོན་ཡོངས་ལ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་སློབ་སྦྱོང་བྱེད་བཅུག་བྱས་འདུག་བྱས་ནས་རྒྱ་ནག་གི་ལས་གཞི་འདུག་བྱས་ནས་སྤེལ་བསྡད་ཀྱི་འདུག་བ། ད་ང་ཚོས་བཙན་དབང་ཐོག་ནས་དེ་འདྲའི་སྤེལ་ཡ་ཡོད་མ་རེད་དེ། ཡིན་ནའི་ང་ཚོ་སོ་སོ་སོས་དོ་སྣང་བྱས་རྗེས་ཨ་ནི་འདི་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ཡ་དང་། ཨ་ནི་གཞན་པ་ཚོར་འགྲེལ་བཤད་རྒྱབ་པའི་སྐབས་ལ་འགྲེལ་བཤད་ཚད་ལྡན་པ་རྒྱབ་ཐུབ་ཡ་ལ་འབད་བརྩོན་ཚང་མ་ལོག་གནང་དགོས་ཀྱི་རེད། ལྷག་པར་དུ་ང་ཚོ་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བསྡད་མཁན་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ཐུགས་འགན་བཞེས་བྱས་དེ་ཚོ་སྒང་ལ་ཡ་དོ་སྣང་གནང་དགོས་ཡ་དེ་ གལ་ཆེན་པོ་རེད། ཨ་ནི་དཔེ་མཛོད་ཀྱི་ད་དམིགས་ཡུལ་ཟིན་པ་ནང་བཞིན་བྱས་ནས་དངོས་གནས་སློབ་གཉེར་བ་ཡིན་ནའི་རེད། དོ་སྣང་ཅན་དེ་གའི་ཚང་མ་ལོག་ལ་ཡ་དེབ་དེ་ཐུགས་ཕན་ཆེན་པོ་གསོས་ཀྱི་རེད་ཟེར་ནས་ཞུ་ཐུབ་པ་ཞིག་འདུག་ཡིན་ནའི་ད་ད་གིན་ནན་ཏན་བྱས་ནས་ཞུ་ཡ་ལ་ད་ནས་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་བྱས་ནས་ཡང་བརྒྱ་ཆ་ཚང་མ་ལྟ་དགོས་རེད་མ་གཏོགས། ད་རིང་དེ་དེབ་དབུ་འབྱེད་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པ་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ཕེབས་པ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་མང་པོ་ཕེབས་ཡོད་རེད་ཟེར་ནས་འདུག་ཟེར་ནས་གསུངས་ཙང་ཕལ་ཆེར་ཕལ་ཆེར་དེབ་ནང་གང་བྲིས་བཞག་པ་ཆ་ཚང་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་ངོས་ལེན་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་བྱས་པ་ཡིན་ན་ཡང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གཟབ་གཟབ་གནང་དགོས་རེད། འདི་ད་རིང་བརྒྱུད་ལམ་གྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་འདི་གསལ་པོ་བྱས་ནས་ཞུས་ན་མ་གཏོགས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཅིག་ཕེབས་ནས་དེབ་ཅིག་དབུ་འབྱེད་གནང་བ་ཡིན་ན་འདིའི་ནང་དོན་ཚང་མ་ལོག་ངོས་ལེན་ཡོད་པ་བཟོ་འདྲ་བྱས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། འདི་ཐུགས་ལ་བཞག་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ད་རིང་འདི་དཔེ་མཛོད་ངོས་ནས་ཚོགས་ཁང་གསར་པ་ནང་ལ་ཡ་ཨ་ནི་གཏམ་བཤད་དང་པོ་བྱས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་དཔེ་དེབ་བསྒྱུར་བ་པོ་བྱམས་ལྡན་ལགས་ལེགས་གསོལ་མཇལ་དར་སྒྲོན་རྒྱུ། ད་མཛད་རིམ་མཐའ་མ་འདི་ཐུགས་རྗེ་ཆེ་ཞུ་དང་དཔེ་དེབ་འགྲེམས་སྤེལ་ཨ་ནི་གསོལ་ཇ་འདེགས་འབུལ་བཅས་མཛད་སྒོ་གྲོལ་རྒྱུ། བྱས་ཙང་འདིར་མཛད་སྒོ་འདི་དང་པོ་ཞུས་པ་ནང་བཞིན་སྟབས་བདེ་རང་བཟོས་པ་ཡིན། སྟབས་བདེ་བཟོ་དགོས་རྒྱུ་མཚན་ཁ་ཤས་ཅིག་ཡོད། རྒྱུ་མཚན་གཅིག་རྣམ་པ་ཚང་མ་མཛད་བྲེལ་ཆེན་པོ་རྐྱང་རྐྱང་ཡིན་ཙང་འདི་མང་པོ་ཞེ་པོ་ཅིག་བཀག་བསྡད་ན་འགྲིག་གི་མི་འདུག་དེ་གཅིག་ཡིན། གཉིས་འདི་ང་ཚོ་བོད་པའི་གི་ནང་ལ་ཉུང་ངུ་རྣམ་གསལ་ཡང་དག་རྫོགས་ཟེར་ཞིག་ཡོད་རེད། བསྟན་བཅོས་རྩོམ་གྱི་ཡིན་ན་རེད། སྐད་ཆ་བཤད་ཀྱི་ཡིན་ན་ཚིག་ཉུང་ངུ་རྣམ་པར་གསལ་པོ་བརྗོད་བསྡད་མཁན་དོན་ཡང་དག་པ་རྫོགས་བསྡད་མཁན་ཟེར་ཅིག་བོད་པའི་དཔེ་ཆ་ནང་ལ་ཡོད་རེད། ཨིན་ཇི་ནང་ལ་ཨིན་ཇི་སྦྱང་མཁན་བྱས་ན་ABC of English ཟེར་ཞིག་ཡོད་རེད། Accuracy, brevity, clarity ཟེར་ཅིག་དེ་ཚོ་སེམས་ལ་ཅིག་བཞག་ཅིག་བཟོས་ཡིན། ཨ་ནི་མཚམས་མཚམས་ངས་རྒྱུ་མཚན་གསུམ་པ་གཅིག་ཡང་ཡོད། གསུམ་པ་དེ་ག་རེ་ཟེར་ན། སྤྱིར་བཏང་དེ་སྐད་ཆ་བཤད་དགོས་རེད་དེ། མཚམས་མཚམས་ང་ཚོས་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་བྱས། ལས་ཀ་བྱེད་མཁན་ཞེ་དྲག་མེད་དེ་ངས་བཟོ་འདྲ་ཅིག་ཡང་སེ་མཐོང་ཡོང་གི་འདུག་འཆར་གཞི་མང་པོ་ཞེ་པོ་ཅིག་བཀོད། ད་ག་བ་ཡིན་ན་རུང་ལུང་པ་འདི་འདྲ་རེད་འདུག་ས་གནས་ས་ཐོག་ལ་བསྟན་ཡས་མེད་དེ་ངས་ཡར་རྒྱས་འགྲོ་ཡས་མེད་དེ་ངས་ཅིག་ག་བ་ཡིན་ས་ཡོང་བསྡད་དུས། དེ་ཐུགས་སྣང་གནང་དགོས་འདུག་ཟེར་དེ་འདྲའི་ཅིག་གི་བསམ་བློ་འཁོར་སོང་། འདུག་བྱས་དུས་ད་གང་ལྟར་དེ་རིང་ཨ་ནི་དཔེ་དེབ་ད་འདི་དབུ་འབྱེད་བྱུང་བྱེད་ཐུབ་པ་འདི་དགའ་བོ་ཞེ་པོ་ཅིག་བྱུང་། ད་ག་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་སྐྱབས་བཅོལ་དུ་རང་དབང་ཞུ་ཡས་དེ་དང་། ཨ་ནི་ཀི་ལོ་ཌི་ཨར་པི་གིས་ད་ལྟ་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་དེབ་དེ་ཕལ་ཆེར་ཕལ་ཆེར་འདི་གཉིས་ཀ་བསྒྱུར་ཚར་རེད་རོབ། ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་དེ་དཔེ་མཛོད་རང་ནས་པར་བརྒྱབ་པ་ད་ལྟ་ར་ཤིན་པྲོ་ཕེ་སར་གྱིས་བྲིས་པ་སྦས་པའི་བོད་Hidden Tibet ཟེར་དེ་ཧ་ལམ་བརྒྱ་ཆ་90་ཙམ་ཅིག་བསྒྱུར་ཚར་རེད། ད་དེའི་རིགས་འདི་གྱིས་དེ་འདྲ་ཡོད། ཨ་ནི་ཉེ་ཆར་ངས་ད་ལྟ་སྐྱབས་བཅོལ་དུ་རང་དབང་ཞིག་སྐུ་མདུན་གྱི་Freedom in Exile དེ་ངས་ཨིན་ཇི་དང་བསྡུར་བྱས་ནས་ངས་ཞུ་དག་ཅིག་བཏང་བསྡད་པའི་སྐབས་ལ། སྤྱིར་བཏང་ངས་སྔོན་མ་ཀློག་མྱོང་། ཡིན་ན་ཁ་སང་ལྷོད་ལྷོད་ཀྱི་ཆ་ཚང་ཅིག་ཀློག་པའི་སྐབས། ཨ་ཙི་དུས་ཚོད་རིགས་ད་དཔེ་དེ་ང་ཚོ་གིས་ག་འདྲས་བྱེད་དགོས་ན་དཔེ་ཁྲི་ཕྲག་མང་པོ་བཀྲམ་དགོས་རེད་ཤག་བསམ་པ་ར་ཅིག་བསམ་བློ་ཤར་སོང་། དེ་ཡང་དེ་རིང་ད་ལྟ་འདི་སྤྱིར་བཏང་ཐུགས་རྗེ་ཆེ་ཞུ་བའི་སྐབས་ལ་སྐད་ཆ་མང་པོ་བཤད་ན་འགྲིག་མི་འདུག་སྟེ། ཡིན་ན་ཡང་ཨ་མ་ཡོད་དུས་སྤུ་གུ་ངུ་ཡས་དེ་གལ་ཆེན་པོ་རེད་བ། བྱེད་དུས་འདི་ངས་འདི་སྔོན་མ་ཆིབས་ཞབས་འགྲོ་དུས་དེ་འདྲས་དྲན་སོང་། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཅིག་གནང་དུས་དཔེ་མི་ཁྲི་ཕྲག་མང་པོ་འཛོམས་ནས་ཞེ་པོ་ཅིག་དོན་གཉེར་ཆེན་པོ་བྱེད་ཀྱི་འདུག་བ། དེའི་རྗེས་དེ་ལ་ཕོ་ལོ་ཨབ་བྱེད་མཁན་ཡོད་མ་རེད་རྩ་ནས། ད་སྐུ་ངོ་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ད་རྣམ་པ་ཚང་མས་མཁྱེན་མཁྱེན་པ་རེད། ཨ་ནི་སྟབས་སྡུག་ས་བྱས་ན་དེ་ཕོ་ལོ་ཨབ་དེ་ཁྱད་མཚར་པོ་དེ་འདྲས་ཀྱི་བྱེད་ཀྱི་འདུག་ད་དེ་རྣམ་པ་ཚོས་མཁྱེན་མཁྱེན་པ་རེད། དེ་འདྲས་བྱེད་དུས་ད་དེ་དུས་ནས་ངས་འདི་ད་ལྟ་གསར་པ་གང་ཡང་མེད། དེ་དུས་ནས་ཨོ་ད་གཞན་དག་བྱས་མི་འདུག་དེ་སྐུ་མདུན་ཕྱག་དེབ་དེ་མང་ཙམ་པར་བརྒྱབ་ཡས་དེ་ད་ང་རང་ལ་ལས་འགན་དེ་ཚོས་ཤུགས་ཀྱིས་རྒྱབ་དགོས་འདུག་བསམ་གྱི་གང་ལ་གང་འཚམ་ངས་ཞབས་འདེགས་ཞུས་ཡོད་དེ་དུས། དེ་བྱེད་དུས་སྐུ་མདུན་ཆིབས་བསྒྱུར་གནང་མ་ཐུབ་ན་ཡང་ཕྱག་དེབ་དེ་ག་བ་ཡིན་ན་བཀྲམ་ན་ཁོ་སྐུ་ཚབ་དཔེ་དེ་སྐུ་ཚབ་དེ་བརྟན་པོ་ཆགས་འགྲོ་གི་འདུག་བ། སྤྱིར་བཏང་མིའི་སྐུ་ཚབ་ཅིག་ཕྱིན་ན་ཕན་ཐོགས་ཡོད་རེད་དེ། ཁོ་ཧ་ལས་ནས་ཟླ་བ་གཅིག་ཙམ་ཡར་མར་སྐོར་དེ་ནས་མཐོང་ཡས་མི་འདུག་ཁྱོན་ནས་ས་ཆ་དེ་སླེབས་ཀྱི་མི་འདུག་དེབ་དེ་ཡིན་ན་རྦད་དེ་བསྡད་བསྡད་དུས་དེ་གནད་འགག་ཆེན་པོ་ཞིག་འདུག་དེ་ད་ལྟ་ཡང་གི་དེ་ན་ཚ་འདྲ་པོ་དེ་ཞོར་ལ་ཞུས་བཞག་ན་བསམ་སོང་། དེ་ནས་ད་ལྟ་དཔེ་དེབ་དེ་འགྲེམས་སྤེལ་དེ་དེ་ནས་མར་གཅིག་གསོལ་རས་གནང་རོགས་གནང་། ཚང་མ་ལ་མེད་ལ། སྣེ་མོ་ལས་འཛིན་པ་ཚོ་ལ་མ་གཏོགས། གཞན་པ་ཚོས་བརྒྱ་ཆ་20་ཌིས་ཀའུན་ཊི་བྱས་ནས་ཟེར་གྱི་ཡོད། དེ་རྗེས་ཨ་ནི་གསོལ་ཇ་འདེགས་འབུལ་བྱས་མཛད་སྒོ་གྲོལ་བ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ད་ག་ནང་བཞིན་སྐུ་ངོ་བཀའ་བློན། ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ། ཤེས་རིག་དྲུང་ཆེ་རྣམ་པ། ད་ག་ནང་བཞིན་འདི་ད་ལྟ་ཕེབས་བསྡད་མཁན་གྱི་ད་ ཚང་མས་ཀྱི་ཨ་ནི་ང་ཚོ་ད་ལྟ་ལས་གཞི་ཆུང་ཆུང་དེ་ལ་ཨ་ནི་རྒྱབ་སྐྱོར་མཚོན་ཆེད་དུ་མཛད་བྲེལ་ཆེན་པོ་ཡོད་ན་ཡང་འདུག་སེ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།